ཡ་ད་སློབ་ཕྲུག་ལྷན་རྒྱས་ཚང་མ་ལོག་ལ་ཡ་སྔ་དྲོ་བདེ་ལེགས། ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ད་ང་ཚོ་ག་རེ་ཟེར་དགོས་རེད། གཟའ་འཁོར་རྗེས་མ་ལ་ཡ་ཁྱེད་རང་ཚོ་ཨ་ནི་ནང་ལས་དེ་བྲིས་བྱས། ནམ་རྒྱུན་བྲིས་ཡ་དེ་བྲིས་བྱས། ཨ་ནི་ཡང་དེ་ད་ཁ་སང་གི་རེ་སྐུལ་ཞུ་བ་ནང་བཞིན་རེད། ད་སོ་སོ་བརྗོད་གཞི་རྒྱུ་སློབ་ཁྲིད་ཟིན་བྲིས་རང་རེད། སློབ་ཁྲིད་ཟིན་བྲིས་ཡིན་པ་ཅིག་ལ་ཨ་ནི་ཅིག་ཁ་ལོ་རེད། རྩོམ་གྱི་ཡི་གེ་བྲིས་སྟངས་ཀྱི་རྩོམ་གྱི་རྣམ་པ་དེ་ཡར་རྒྱས་བཏང་བྱས། ཨ་ནི་བྲིས་བྱས་ང་ལ་ཕུལ་རོགས་གནང་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་རེ་སྐུལ་ཞུ་ཡ་ཅིག་ག་རེ་འདུག་ལབ་ན། ད་དེ་ལ་ཞུགས་མཁན་ཚོ་ད་སོ་སོ་དེབ་ཕུལ་ཡོང་གི་རེད། ཕྱི་ལོགས་ལ་ཞུགས་མཁན་ཚོ་ཡང་ཁ་ཤས་པར་བརྒྱབ་ནས་བཏང་གི་འདུག་པར་བརྒྱབ་དུས་གློག་གི་འོད་དེ་ཕ་གིའི་དེབ་ལ་ཕོག་ཨ་ནི་དེ་འདྲའི་པར་བརྒྱབ་བཞག་དུས་ང་དེ་ལྟ་ཡ་ལ་དེ་དཀའ་ངལ་ཡོད་པའི་བཟོ་འདྲ་ཞིག་འདུག་བྱུང་ན་ནི་འདི་ཨེ་འདྲ་བྱས་ན་ཡག་པོ་འདུག་དེ་རིང་སང་ཉིན་འདི་ཁ་པར་ནང་ལོགས་ལ་ཡ་སི་ཀེ་ནར་དེ་འདྲ་འདུག་སི་ཀེན་བྱས་བཞག་ན་ཡི་གེ་ཚང་མ་གསལ་པོ་ཡོང་གི་འདུག་ཨ་ནི་སི་ཀེན་བྱས། ཨ་ནི་དེ་ཚུར་བཏང་ཡོང་གི་ཡིན་ན། ཨི་མེལ་བརྒྱུད་བཏང་ཡོང་ན། ང་འདི་གློག་བརྙན་ལ་ཀློག་བདེ་བོ་བྱས། ཨ་ནི་ཡི་གེ་འདི་ཚོ་གསལ་པོ་ཡོང་ཡ། འོ་འདི་ནས་ཡོང་གི་འདུག་འདི་ཁ་པར་ནང་ལོགས་ལ་སི་ཀེན་བྱེད་དུས་ད་ལྟ་ལོ་རིམ་དང་པོ་གི་སྤུ་གུ་འདི་ཚོ་གིས་བེད་སྤྱོད་བཏང་བསྡད་ཀྱི་འདུག་སྔོན་མ་རྒྱ་མི་གིས་སི་ཀེན་བྱེད་པ་འདི་མིང་ལ་ཀེམ་སི་ཀེན་ལབ་ཀྱི་ཡོད། ད་འདི་ད་ལྟ་བེད་སྤྱོད་བཏང་ཆོག་གི་མ་རེད་པ། ད་ད་ལྟ་གསར་པ་ཞིག་འདུག་ཁོ་ཚོས། འདི་མིང་ལ་བྷ་རད་སི་ཀེ་ནར་ལབ་འདུག་བྷ་རད་སི་ཀེ་ནར་འདི་ཡག་པོ་འདུག་སྤུ་གུ་ཚང་མ་ད་ལྟ་ལོ་རིམ་དང་པོ་སྤུ་གུ་ཚོ་གིས་འདི་བེད་སྤྱོད་བཏང་བསྡད་ཤག་ཀེམ་སི་ཀེ་ནར་ག་ཚོད་བྷ་རད་སི་ཀེ་ནར་ལབ་དེ། འོ་འདི་ཁྱེད་རང་ཚོས་དེ་དེ་བཞིན་བྱས་བེད་སྤྱོད་བཏང་བྱས། ཨ་ནི་འདི་སི་ཀེན་བྱས་བཏང་བ་ཡིན་ན་གཙང་མ་ཡག་པོ་སི་ཀེན་བྱས་ནས་འདི་བྱེད་ཀྱི་འདུག་ཨ་ནི་ང་ལ་ཀློག་བདེ་པོ་འདྲ་བྱས་ཡོང་གི་འདུག་ཞུ་ཡ་ཡིན། བྱས་མང་པོ་ཅིག་ཨི་མེལ་བརྒྱུད་ཀློག་དུས་ཨ་ནི་པར་དེ་འོ་དེ་པར་དེ་གསལ་ལ་མ་གསལ་ལ་བྱས། འདི་སྒང་ལ་ཕྱི་ལོགས་ཀྱི་འོད་དེ་འདྲ། གློག་གི་འོད་དེ་འདྲ་དེབ་ལ་བརྒྱབ། དེ་ངོས་དེ་ཡར་ཕོག་སྟེ། ཨ་ནི་ང་ལྟ་དུས་ཙམ་པ་ལ་ཡི་གེ་དེ་གསལ་ལ་མ་གསལ་ལ་བྱས་ལྟ་ཁག་པོ་འདྲ་ཞིག་འདུག་འོ་དེ་ངས་ཁྱེད་རང་ཚོ་ལ་རེ་སྐུལ་ཞུ་ཡས་དང་། ཕྱི་ལོགས་ལ་བཞུགས་མཁན་ཚོ། ད་ནང་ལ་བཞུགས་མཁན་ཚོ་ད་འདི་ཡོད་མ་རེད། ཁྱེད་རང་ཚོ་ད་དེ་རིང་གཟའ་སྤེན་པ་རེད། སང་ཉིན་གཟའ་ཉི་མ་རེད། ལྷོད་ལྷོད་ཅིག་བྲིས་བྱས་རོགས། ཨ་ནི་དཔེ་ཡག་པོ་བྱས། དཔེ་ད་ཡི་གེ་གི་བརྗོད་བྱ་དང་ཡི་གེ་བྲིས་སྟངས་འདི་ཚོ་ཡར་རྒྱས་བཏང་། སོ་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 གི་ཡར་རྒྱས་བཏང་། མིས་འབུད་རྒྱག་བཏང་ནས་ཡར་རྒྱས་བཏང་བ་ལས། སོ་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 བསམ་བཏང་ནས་སློབ་སྦྱོང་བྱས་ནས་དབྱིངས་བཏོན་ནས་ཡར་རྒྱས་བཏང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་ཁ་སང་ལོ་རིམ་དང་པོ་འདྲ་བོ་ཆ་བཞག་ན་ཁོང་ཚོ་ལ་བྲིས་སྟངས་བསླབ་བསླབ་བྱས་ནས་ད་དཔེ་ཡག་པོ་བྲིས་ཡོང་འདུག་ད་ཁོང་ཚོ་བྲིས་སྟངས་དེ་ཚོ་བསླབ་བསླབ་བསླབ་བྱས་ཡར་རྒྱས་ཞེ་པོ་འགྲོ་ཤག་སྤུ་གུ་ཁོ་རང་ཚོ་ཡི་ཞེ་པོ་དགའ་གི་འདུག་དབྱིངས་འདྲ་བོ་ཅིག་ཞེ་པོ་ཅིག་འཕར་ནས་བསྡད་ཤག་གཅིག་བྱས་ན་ཡང་ལོ་རིམ་དང་པོ་ཡིན་ཙང་འདི་ཡིན་སྲིད་ཀྱི་རེད་བ། ཡང་ག་ལེ་ག་ལེ་ཡལ་འགྲོ་ཡ་དེ་འདྲས་ཡོང་མ་སྲིད་ཡོད་མ་རེད། ད་ལྟ་ནི་ཁོ་ཚོ་ལ་དབྱིངས་ཞེ་དྲག་སླེབས་བསྡད་ཤག་འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཁྱེད་རང་ཚོ་ཡ་ད་ད་ལྟ་ཡག་པོ་ཡོད་རེད། ཚང་མ་ལོ་དཔེ་ཡག་པོ་ཡོད་རེད། ཁྱེད་རང་ཚོ་དཔེ་ད་ང་ལོ་གཅིག་བསླབ་ཚར་རེད། ངས་ཧ་གོ་བ་ར་རྒྱུས་ཡོད་ར་ང་ཚོ་ཕན་ཚུན། བྱས་ཙང་ཨ་ནི་ཡག་པོ་དཔེ་ཡོད་རེད། ཁྱེད་རང་ཚང་མ་མི་རེ་རེ་ནས་བཟུང་ནས་ད་ད་དུང་ཡིན་ན་སེམས་ཤུགས་མ་ཆག་པ་བྱས། ཧུར་ཐག་འབད་ཐག་གནང་རོགས་གྱིས་ཟེར་ནས་ངས་རེ་སྐུལ་ཞུ་ཡིན་འདུག་ཁྱེད་རང་ཚོ་ལ་ལག་པ་གཉིས་ཐལ་མོ་སྦྱར་ནས་ཡག་པོ་ཅིག་གནང་རོགས་གྱིས། ད་ཡག་པ་ལ་ག་ཚོད་ཡིན་ན་ཡག་དགོས་པ་རེད། སྡུག་པའི་ཕྱོགས་ལ་ད་ག་དུས་ཡིན་ན་ཡང་འགྲོ་རྒྱུ་ཡོད་མ་རེད། མ་འགྲོ་ཡའི་ཐབས་ཤེས་བྱེད་དགོས་རེད། ཨ་ནི་ངས་སྔོན་མ་ཁྱེད་རང་ཚོ་ལ་ཡ་ག་དུས་ཡིན་ན་ཞུས་བསྡད་ཡོད། ག་ཟེར་བ་རེད། སྔོན་མ་ང་ཚོ་སྒྲུང་ཅིག་ཞུས་ཡིན་པ། འཕན་པོ་མི་གཉིས་ཀྱི་ལོ་རྒྱུས་ཞུས་ཡིན་པ། འཕན་པོ་མི་གཉིས་གཅིག་ལྷ་ས་ལ་ཕྱིན། གཅིག་རྭ་སྒྲེང་ལ་ཕྱིན་ཟེར་ལོ་རྒྱུས་ཞུས་ཡིན་པ། བྱས་ཙང་དང་པོ་ཕར་འགྲོ་དུས་ག་རེ། མི་སྡུག་ཅག་དེ་རྗེས་ལ་ཚུར་ཡོང་དུས་ཡག་པོ་ཆགས་ནས། དང་པོ་ཕར་འགྲོ་དུས་མི་ཡག་པོ་ཞིག་རེད་ཟེར། ཆང་རག་མ་འཐུང་མཁན་མི་ཡག་པོ་ཞིག་རེད། ཁོ་དཔེ་ཕ་མ་ལ་གུས་ཞབས་ཡོད་མཁན། སྐད་བཤད་སྟངས་ཡག་པོ་ཡོད་རེད་ཟེར་ཏེ། རྗེས་ལ་ཚུར་ཡོང་དུས་ཁ་ངན་ཚིག་ངན་བཤད་མཁན། འོ་ཆང་རག་ཚོད་མེད་བཏུང་མཁན། མི་རབ་བཟི་ཆགས། ད་སྤྱོད་པ་དང་གང་ཅིའི་ཐད་ནས་ལུས་ངག་ཡིད་གསུམ་ཀ་གི་སྤྱོད་པ་ཨ་ནི་སྡུག་ཅག་ཆགས་ནས་ཚུར་སླེབས་དེ་འདྲས། དེ་ག་རེ་བྱས་སོང་ཟེར་ན་གྲོགས་ངན་པ་གིས་བྱས་སོང་རེད་བྱས་ནས་གསུང་གི་ཡོད་ར། བྱས་ཙང་ང་རང་ཚོ་ནམ་རྒྱུན་གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་གསུང་གི་ཡོད། ཁ་སང་། སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གི་བྱས་སོང་ར། འོ་སྡིག་པའི་གྲོགས་པོ་ཟེར་ཡ་དེ་མགོ་ལ་ཡ་རྭ་ཅོ་ཡོད་མཁན་ཅིག་དགོས་མ་རེད། ད་འགོས་ནད་ནང་བཞིན་རེད་སོང་ར། འགོས་ཡོད་ན་ཚ་ནང་བཞིན། དེ་རིང་སང་ཉིན་སྐད་ཆ་བཤད་པ་ཡིན་ན་ཏོག་དབྱིབས་ནད་དུག་ནང་བཞིན་ར། ཀོ་རོ་ན་བྷའི་རེ་སི་འདྲ་བོ་རེད། ད་འདི་གས་དེ་སྤང་དགོས་རེད་ཟེར། འགོས་ནད་ནི་འགོས་པའི་ནད་ འགོ་བའི་ནད་བཞིན། རིམ་བཞིན་སྤོངས་ཤིག་ཟེར་གསུངས་པ་རེད་བ། འོ་དེ་ཡིན་ཙང་ཁྱེད་རང་ཚོ་ཡིན་ན་ཡང་ད་སྡིག་གྲོགས་ཟེར་ཡ་དེ་ག་དུས་ཡིན་ན་ཡང་ཁྲིད་འགྲོ་རྒྱུ་མ་རེད་ད། ང་རང་ཚོ་ནམ་རྒྱུན་བོད་སྐད་ཀྱི་ནང་ལོགས་ལ་གཏམ་དཔེ་ཅིག་ཡོད་ར། གང་ཞིག་གསེར་གྱི་རི་ལ་འཕྲད་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། གང་ཞིག་འདམ་གྱི་རི་ལ་འཕྲད་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་འདམ་དུ་འགྱུར་ཞེས་གསུངས་ར། བྱས་ཙང་ད་སོ་སོའི་ངོས་ནས་རང་ཚུགས་བརྟན་པོ་ཞེ་པོ་ཅིག་ཡོད་དེ་ངས་དེ་འདྲ་ཡིན་ན་ནི་མིའི་ཤུགས་རྐྱེན་འོག་ལ་ད་ཕལ་ཆེར་འགྲོ་གི་མ་རེད། སོ་སོའི་རང་ཚུགས་ཧ་ལས་ཀྱི་བརྟན་པོ་མེད་པ་ཡིན་ན་ཉེན་ཁ་ཚ་བོ་ཡོད། ད་དེ་ལས་དང་པོ་ནས་ག་ཟེར་བ་རེད། དེ་འདྲའི་གི་ཕྱོགས་ལ་ཡང་མ་འགྲོ་བ་བྱས། སོ་སོའི་ངོས་ནས་གོམས་གཤིས་དེ་ཚོ་མ་སྦྱར་ཡ་གི་ཐབས་ཤེས་བྱེད་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཅེས། འོ་ད་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ང་རང་ཚོ་ནམ་རྒྱུན་དགེ་འདུན་དཀོན་མཆོག་གི་བསླབ་བྱ་ཡོད། དཀོན་མཆོག་གསུམ་གྱི་བསླབ་བྱ་སྐྱབས་འགྲོའི་བསླབ་བྱ་ག་དུས་ལ་ཨ་ནི་ཕྱི་རོལ་མུ་སྟེགས་པ་དང་གྲོགས་སྒྲིག་མི་ཆོག་ཟེར་གསུང་གི་ཡོད་ར། ཕྱི་རོལ་མུ་སྟེགས་པ་དང་གྲོགས་སྒྲིག་མི་ཆོག་ཟེར་ཏེ་སྐུ་མདུན་གྱིས་དེ་རིང་སང་ཉིན་མུ་སྟེགས་པ་ཚོ་མཉམ་དུ་གྲོགས་སྒྲིག་གི་ཡོད་ར། མུ་སྟེགས་པའི་བླ་མ་ཆེ་རེ་ཆེ་ཚེ་ནང་སྒྲིག་གི་ཡོད་ར། དེ་དགག་བྱ་དང་དགོས་པའི་དབང་གིས་ཆོས་ལུགས་མཐུན་འབྲེལ་དང་དེ་འདྲའི་དབང་གིས་མ་གཏོགས་གཞན་ནམ་རྒྱུན་བསླབ་བྱ་ནང་ལ་སྒྲིག་མི་ཆོག་ཟེར་དགོས་པའི་རྒྱུ་མཚན་ག་རེ་ལབ་ན། ཨ་ནི་སོ་སོ་རང་ཚུགས་བརྟན་པོ་མེད་པ་ཡིན་ན། ཨ་ནི་མུ་སྟེགས་པའི་བླ་མ་ཆེན་པོ་དེ་ཚོའི་སྐད་ཆ་བཤད་སྟངས་ལ་ཡང་སེམས་འགྱུར་འགྲོ་བ་རེད། མི་གང་ལ་སེམས་འགྱུར་ནས་ཨ་ནི་ཕ་གིར་ཡང་ཁ་ས་ནང་པ་ནས་མར་འཐེན་བྱས་མུ་སྟེགས་པའི་ཕྱོགས་ལ་ཡང་ཞུགས་འགྲོ་ཡས་ཀྱི་ད་ཉེན་ཁ་འདྲ་བོ་ཞིག་ཡོད་པ་ཡིན་ཙང་ཨ་ནི་འདི་གི་གསུང་གི་ཡོད་ར། བྱས་ཙང་ད་གང་ལྟར་ང་རང་ཚོ་ངོས་ནས་གཟབ་གཟབ་གནང་དགོས། ཉིན་རེ་བཞིན་དུ་ད་གང་ལྟར་ཡག་པའི་ཕྱོགས་ལ་ཡར་ངོའི་ཟླ་བ་ནང་བཞིན་འགྲོ་དགོས་རེད་ཅེས་གསུང་གི་ཡོད་རེད་བ། འོ་བྱས་ཙང་ཡག་པའི་ཕྱོགས་ལ་འགྲོ་ཡ་གི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ད་ལྷོད་ལྷོད་བྱས་ནས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ལབ་དུས་ཙམ་པ་ལ་བུ་ཚུགས་དོག་པོ་མ་གནང་བ་བྱས། ཨ་ནི་ལྷོད་ལྷོད་བྱས་ནས་སྒོ་སྒེའུ་ཁུང་གང་ག་བརྒྱབ་བྱེད་དགོས་མ་རེད་པ། ག་ལབ་དགོས་རེད། གཞས་ཉན་གི་ཉན་གི་གསོལ་ཇ་མཆོད་གི་མཆོད་གི་སེམས་པ་སྐྱིད་པོ་བྱེད་གི་བྱེད་གི་བྱས་བྲིས་བྱས། ལྷོད་ལྷོད་བྱས་ནས་བསམ་བཏང་གི་བཏང་གི་བྲིས་བྱས་ན་ཨ་ནི་ཡག་པོ་ཡོད་རེད་བྱས། འོ་ད་འདི་འདྲ་འདྲ་བོ་བྱས་ཞུ་འདོད་འདྲ་བོ་བྱུང་། ཨ་ནི་གཞན་དག་གང་ཡང་ཞུ་ཡ་མི་འདུག་ཨ་ནི་ཁྱེད་རང་ཚོ་ནང་ལས་གཟའ་ཟླ་བ་གཟའ་མིག་དམར་ག་དུས་གནང་ན་འགྲིག་འདུག་ཁྱེད་རང་ཚོ་ག་དུས་གནང་ན་གཟའ་ཟླ་བ་མིག་དམར་གཉིས་གང་རུང་ཅིག་ལ་ང་ལ་གནང་རོགས་གནང་ཞེས་ཞུ་ཡ་ཡིན། བྲིས་བྱས། ཡང་གཟའ་མིག་དམར་ན་བཏང་སྤྲད་ན་འགྲིག་འདུག་ཟེར་ན་མིག་དམར་བར་དུ་སྒུག་བསྡད་དགོས་ཡ་གང་ཡང་ཡོད་མ་རེད། ད་སྔོན་ལ་བྲིས་ཚར་ན་སྔོན་ལ་གནང་གི་གནང་གི་བྱེད་རོགས་བྱེད། འོ་དེ་ཞུ་ཡ་ཡིན། འོ་ད་དེ་འདྲ་ཡིན། ད་དམིགས་བསལ་གང་ཡང་ཞུ་ཡ་མི་འདུག་ད་ང་རང་ཚོ་སློབ་ཚན་དེ་མར་འགྲོ་གི་ཡིན། སློབ་ཚན་དེ་ད་རྟོག་པ་དང་རྟོག་མེད་ཟེར་ཡ་དེ་སླེབས་བསྡད་ཡོད་རེད། ད་རྟོག་པ་ལབ་ན་ག་འདྲ་ཅིག་ཟེར་དགོས་རེད། དེ་ང་ཚོ་ཁ་སང་ཞུས་ཚར་བ་བྱས། རྟོག་པ་འདི་ལ་རྟོག་པའི་མཚན་ཉིད་འདི་སྒྲ་དོན་འདྲེས་རུང་འཛིན་པའི་ཤེས་རིག་ཟེར་ལབ་རེད་བ། ད་རྟོག་པ་འདྲེས་རུང་ལབ་དགོས་པའི་རྒྱུ་མཚན་དེ་ག་རེ་རེད། དེ་ང་ཚོ་ཁ་སང་ཞུས་ཟིན་པ་བྱས། ད་རྟོག་པ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ན་གཉིས་ཡོད་རེད། རྟོག་པ་དོན་མཐུན་དང་དོན་མི་མཐུན་པ་གཉིས་ཡོད་རེད། ད་རྟོག་པ་དོན་མཐུན་ལབ་ན་ག་རེ། རང་གི་འཇུག་ས་གི་ཡུལ་དེ་ཡོད་པའི་ད་རྟོག་པ་འདི་ལ་ཨ་ནི་རྟོག་པ་དོན་མཐུན་ཟེར་དགོས། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འདི་ཤེས་ཨ། འདི་བྱེད་ཨ། ཁྱེད་རང་ཚོ་ད་ལྟ་སློབ་དེབ་ཅིག་ངས་ཕུལ་ཡོད་ཨ། སློབ་དེབ་ཀྱི་ནང་གི་མཚན་ཉིད་འདི་དང་ངས་འདི་ནས་མར་ད་PowerPoint བཟོས་བཞག་རྒྱུ་གི་མཚན་ཉིད་ཕྱོགས་ཆ་ཐམས་ཅད་ནས་འདྲ་པོ་ཡོད་མ་རེད་ད། ཡང་ངས་ཡང་བསམ་བཏང་ནས་ཁྱེད་རང་ཚོ་ཤེས་ཡས་ཀྱི་ཆེད་དུ་ལ་གོ་བདེ་བོ་བྱས་ནས་བཟོས་བཞག་རྒྱུ་གི་མཚན་ཉིད་དེ་འདྲ་འདྲ་པོ་ཆགས་ཀྱི་ཡོད་རེད། ཡང་ཁྱེད་རང་ཚོའི་ངོས་ནས་སོ་སོའི་སློབ་དེབ་ནང་མཚན་ཉིད་ཁ་ཤས་རིང་པོ་ཡོང་གི་རེད། གང་ལྟར་དོན་དག་དེ་གཅིག་པ་བར་བབས་ཡོང་གི་རེད། ཏོག་ཙམ་འདྲ་གི་མ་རེད། དེ་ཁྱེད་རང་ཚོ་ཡག་པོ་ཞིག་ཞིབ་འཇུག་གནང་གི་གནང་གི་བྱས། འདིའི་སྒང་ལ་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ཨ་ནི་ང་ལ་གསུང་རྐྱང་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་སློབ་དེབ་ལ་གཟིགས་ཨ། ཁྱེད་རང་ཚོ་སློབ་དེབ་ལ་གཟིགས་གཟིགས་བྱས། རྗེས་མ་ཡིག་རྒྱུགས་དེ་གཙོ་བོ་དེ་སློབ་དེབ་སྒང་ལ་ལེན་དགོས་རེད་བ། འདི་འདྲ་འདྲ་པོ་ཅིག་རེད། ཡང་སློབ་དེབ་སྒང་ནས་འདུག་དེ་དེ་ཡིན་ན་ཡང་རྒན་ལགས་ཀྱིས་གསུངས་མ་སོང་ཟེར་འདི་འདྲ་མ་གསུང་བ་བྱས། ཨ་ནི་ཡང་ཁྱེད་རང་ཚོ་ཡག་པོ་ཡག་པོ་བྱས་གཟིགས་བྱས་སློབ་དེབ་ནང་ལྟ་གི་ལྟ་གི་ངས་འདི་ནས་མར་སློབ་ཁྲིད་བྱེད་རྒྱུ་དེ་ད་ལྟ་རེ་ཀོར་ཌིང་བྱས་བྱས་YouTube ནང་བླུག་དགོས་རེད་བ། ཁྱེད་རང་ཚོ་གཟིགས་གི་གཟིགས་གི་གཟིགས་གི་བྱས་འོ་དེ་གནང་རོགས་གནང་ཞེས་ཞུ་ཡ་ཡིན། འོ་ད་རང་གི་འཇུག་ཡུལ་ཡོད་པའི་ད་རྟོག་པ་འདི་ལ་རྟོག་པ་དོན་མཐུན་ཟེར་བ་རེད། ད་རྟོག་པ་དོན་མཐུན་གྱི་མཚན་ཉིད་འདི་བྱས། ད་རྟོག་པ་དོན་མི་མཐུན་པ་ཟེར་ན། རྟོག་པ་དོན་མཐུན་ལ་ཡང་དབྱེ་བ་འདྲ་བོ་བཤད་ན། ཨ་ནི་ཚད་མ་ཡིན་གྱི། རྟོག་པ་དོན་མཐུན་གྱི་ནང་ཚན་ལ་ཚད་མ་ཡིན་གྱི། བཅད་ཤེས་ཡིན་གྱི། ཚད་མ་དང་བཅད་ཤེས་གང་ཡང་མ་ཡིན་པའི་རྟོག་པ་དོན་མཐུན་ཅིག་འདི་ག་རེ་ལབ་ན་ཡིད་དཔྱོད། ཡིད་དཔྱོད་རིགས་འདི་ག་རེ་རྟོག་པ་དོན་མཐུན་ཡིན་པ་མ་ཟད། ཚད་མ་དང་བཅད་ཤེས་གང་ཡང་མ་ཡིན་པ། འོ་ད་འདི་འདྲ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཡ། ད་འདི་ནས་རྟོག་པ་དོན་མི་མཐུན། རྟོག་པ་དོན་མི་མཐུན་པ་འདི་ལ་ཨ་ནི་ག་རེ། མ་རྟོགས་པ་དང་ལོག་པར་རྟོག་པ་ཞེས་གཉིས་ཡོད་རེད། ད་མ་རྟོགས་པ་འདི་ཁ་སང་ང་ཚོ་ཞུ་ཡ་དེ་རེད། ད་དངོས་ཡོད་གནས་ཚུལ་མ་ཤེས་པ། མ་ཤེས་པ་འདི་ལ། མ་ཤེས་པའི་རྟོག་པ་འདི་ལ་ཨ་ནི་ག་རེ་ཟེར་བ་ལབ་ན་མ་རྟོགས་པའི་ད་རྟོག་པ་ཟེར། འདི་བྱས། ད་མ་རྟོགས་པའི་སྒང་ལ་སྒྲོ་བཏགས་ནས། ལོག་པར་རྟོག་པ་དེ་ལ་གཉིས་ཡོད་རེད། སྒྲོ་བཏགས་ནས་ཡོང་མཁན་གྱི་རྟོག་པ་གཅིག་དང་སྐུར་འདེབས་ཀྱི་རྟོག་པ་ཟེར་གཉིས་ཡོང་གི་འདུག་ད་སྒྲོ་བཏགས་ཀྱི་རྟོག་པ་ལབ་ན་ག་རེ། སྒྲ་རྟག་པར་འཛིན་པའི་རྟོག་པ་འདྲ་བོ་དེ། སྒྲ་རྟག་པར་འཛིན་པའི་རྟོག་པ་དེ་ག་རེ་ལབ་ན། ཨ་ནི་སྒྲ་རྟག་པ་མ་ཡིན་པ། སྒྲ་མི་རྟག་པ་ལ་རྟག་པ་རེད་ཟེར། རེད་བསམ་པའི་ད་དེ་འདྲའི་གི་རྟོག་པ་དེ་ལ་སྒྲོ་འདོགས་ཀྱི་སྐུར་འདེབས། སྐུར་འདེབས་ལ་སྒྲོ་འདོགས་ཀྱི་རྟོག་པ། དེ་ནས་སྐུར་འདེབས་ཀྱི་རྟོག་པ་ལབ་ན་སྐྱེ་བ་སྔ་ཕྱི་མེད་པར་ལྟ་བའི་རྟོག་པ་དེ་ལ་ཨ་ནི་སྐུར་འདེབས་ཀྱི་རྟོག་པ་ཟེར་ལབ་ཀྱི་རེད། འོ་ད་འདི་བར་ད་གསལ་པོ་ཞུས་ཟིན་པ་བྱས། ད་ང་ཚོ་རྟོག་མེད་ཟེར། དེ་རིང་ང་ཚོ་ལབ་ཡས་འདི་ནི་མ་འགྲོ་ཡས་བྱས། རྟོག་པ་དང་རྟོག་མེད་ནི་རྟོག་མེད་ཟེར་དེ་འགྲོ་ཡས་བྱས། ད་རྟོག་མེད་དེ་ལ་ཡང་མཚན་ཉིད་འདི་ད་གཅིག་པ་གཅིག་རྐྱང་རེད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དང་བྲལ་བ། ཞེན་རིག་མ་ཡིན་པའི་ཤེས་པ་ལབ་ན་འདྲ་འདུག་ཞེན་རིག་དང་བྲལ་བའི་ཤེས་པ་ལབ་ཡིན་ན་འདྲ་འདུག་འོ་ད་དེ་འདྲ་ཞིག་ལ་རྟོག་མེད་ལབ་རེད། ད་ཁ་སང་ང་ཚོ་ཞུས་ནི་ཞུས་ཚར་ཡིན། རྟོག་པ་དང་རྟོག་མེད་ལབ་ན་ག་རེ། རྟོག་པ་ལབ་ན་ངེས་པར་དུ་ཁོ་ལ་དོན་སྤྱི་ཡོད་དགོས་པ་རེད་ད། དོན་སྤྱི་མ་གཏོགས་ཁ་ཐུག་མཐོང་གི་ཡོད་མ་རེད་བ། ཡུལ་ག་རེ་ཡིན་ན་ཁ་ཐུག་མཐོང་གི་ཡོད་མ་རེད། ཡུལ་དེ་གི་དོན་སྤྱི་ཟེར་ན་འདི་བར་དུ་ལ་ཡ། ག་ལབ་དགོས་རེད། པར་འདྲ་བོ་ཅིག་ཡོད་ར། ད་ག་ད་ང་ཚོ་ཀླད་པ་ནང་ལོགས་ལ་པར་འདྲ་བོ་ཤར་འདིའི་བརྒྱུད་ནས་འགྲོ་དགོས་རེད་མ་གཏོགས། རྟོག་པ་ཁོ་རང་ཁ་ཐུག་ཁོ་རང་ཕ་གི་ཡུལ་དེ་ལ་དངོས་སུ་འཇུག་ཡས་ཀྱི་ནུས་པ་འདྲ་བོ་དེ་ཡོད་མ་རེད། བྱས་ཙང་དེ་འདྲ་ཆགས། ད་རྟོག་མེད་ལབ་ཡས་དེ་སྒྲ་སྤྱི་དང་དོན་སྤྱི་གང་ཡང་འདྲེས་དུ་རུང་བ་དེ་འདྲ་གང་ཡང་ཆགས་ཀྱི་ཡོད་མ་རེད། བྱས་ཙང་སྒྲ་དོན་འདྲེས་རུང་དུ་འཛིན་པའི་ཨ་ནི་ཤེས་པ་མ་ཡིན་པ། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དང་བྲལ་བ། ཞེན་རིག་དང་བྲལ་བ་ལབ་ན་ཞེན་རིག་མ་ཡིན་པའི་ཨ་ནི་ཤེས་པ་ཅིག་ལ་གོ་དགོས་རེད། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དབྱེ་ན་ག་ཚོད་ཡོད་རེད་ལབ་ན་ཡང་རྟོག་མེད་འདི་ལ་ཡང་གཉིས་ཡོད་རེད། རྟོག་མེད་དོན་མཐུན་དང་རྟོག་མེད་དོན་མི་མཐུན་ཟེར་གཉིས་ཡོད་རེད། རྟོག་མེད་དོན་མཐུན་ད་གཅིག་པ་རེད། རྟོག་མེད་དོན་མཐུན་ལབ་ན་རང་གི་འཇུག་ཡུལ་ཡོད་པའི་རྟོག་མེད་ཀྱི་ཤེས་པ་འདི་ལ་རྟོག་མེད་དོན་མཐུན་རེད། རང་གི་འཇུག་ཡུལ་མེད་པའི་རྟོག་མེད་དོན་མཐུན་དེ་ལ་རྟོག་མེད་དེ་ལ་རྟོག་མེད་དོན་མི་མཐུན་ཟེར་ལབ་ཀྱི་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་རྟོག་མེད་དོན་མཐུན་གྱི་མཚན་ཉིད་ག་རེ། རང་གི་འཇུག་ཡུལ་ཡོད་པའི་རྟོག་མེད་ཀྱི་ཤེས་པ། འོ་འདི་བཞག་དགོས་རེད། དཔེར་ན་ཆ་བཞག་ན་བུམ་འཛིན་མིག་ཤེས། ཀ་བ་འཛིན་པའི་མིག་ཤེས། ད་ད་ལྟ་ང་རང་ཚོ་མོ་བལ་འདི་འཛིན་པའི་མིག་གི་ཤེས་པ། རོ། ང་རང་ཚོ་མོ་བལ་འདི་མཐོང་མཁན་གྱི་མིག་གི་ཤེས་པ་ཅིག་ཡོད་ར། འོ། ང་རང་ཚོ་ད་ལྟ་འདི་མོ་བལ་འདྲ་བོ་ཞིག་ལྟ་བསྡད་ཡོད་ན་འདིའི་མིག་གི་ཤེས་པ་འདི་གིས་མོ་བལ་མཐོང་བ་ནང་བཞིན་མོ་བལ་དངོས་ཡོད་གནས་ཚུལ་ལ་ཡོད་དེ་ར། ཡོད་དེ་ར། ད་མོ་བལ་མཐོང་མཁན་གྱི་མིག་གི་ཤེས་པ་འདི་མོ་བལ་གྱི་ཨ་ནི་ག་རེ་དོན་སྤྱི་གང་ཤར་གྱི་ཡོད་མ། མོ་བལ་ཁ་ཐུག་མཐོང་གི་ཡོད་ར། ར། སེལ་ཕོན་འདི་ཁ་ཐུག་མཐོང་གི་ཡོད་ར། ཁ་པར་འདི་ཁ་ཐུག་མཐོང་གི་ཡོད་པ་ཡིན་ཙང་ཁོ་མོ་བལ་འཛིན་པའི་མིག་གི་ཤེས་པ་འདི་ག་རེ་ཆགས་རེད་ལབ་ན་རྟོག་མེད་ཆགས་རེད། ད་མོ་བལ་འདི་འདུག་མིག་བཙུམ་པ་ཡིན་ན་ད་མོ་བལ་དངོས་སུ་མཐོང་གི་ཡོད་མ་རེད། ད་ག་རེ་ཡོད་རེད། མོ་བལ་འདི་གི་ཨ་ནི་དོན་སྤྱི་འདི་ཤར་ནས། མོ་བལ་ངའི་མོ་བལ་འདི་དེ་འདྲས་ཅིག་ཡོད་བསམ་པའི་སྒོ་ནས་ཨ་ནི་སོ་སོའི་མོ་བལ་འདི་ལ་འཇུག་འགྲོ་གི་ཡོད་རེད། འཇུག་སྟངས་འདི་ག་རེ། དོན་སྤྱི་གི་བརྒྱུད་ནས་འཇུག་དགོས་རེད་མ་གཏོགས་ཁོ་རང་ཁ་ཐུག་མཐོང་གི་ཡོད་མ་རེད་པ། བྱས་ཙང་རྟོག་པ་ཟེར་ཆགས་འགྲོ་གི་རེད། འོ་ད་འདི་འདྲས་འདྲ་བོ་ཞིག་རེད། བྱས་ཙང་ད་ག་ཟེར་བ་ད་ལྟ་སྐབས་སུ་བབ་པ་བཤད་ཡས་འདི་བུམ་འཛིན་མིག་ཤེས་དང་ཀ་བ་འཛིན་པའི་མིག་ཤེས། འོ་བུམ་འཛིན་མིག་ཤེས་ཀྱིས་བུམ་པ་ལ་དངོས་སུ་མཐོང་བ་ནང་བཞིན་བུམ་པ་དངོས་སུ་ཡོད་དེ་རེད་པ། དངོས་གནས་དངོས་ཡོད་གནས་ཚུལ་ལ་ཡོད་དེ་རེད་པ། དེ་ནས་ཀ་བ་འཛིན་པའི་མིག་ཤེས་ཀྱིས་ཀ་བ་དངོས་སུ་མཐོང་བ་ནང་བཞིན་ཀ་བ་དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ཙང་རང་གི་འཇུག་ཡུལ་ཡོད་པའི་རྟོག་མེད་ཀྱི་ཤེས་པ་ཆགས་རེད། བྱས་ཙང་ཨ་ནི་ག་རེ། རྟོག་མེད་དོན་མཐུན་ཟེར་ཆགས། ད་རྟོག་མེད་དོན་མི་མཐུན་ཟེར་དེ་རང་གི་འཇུག་ཡུལ་མེད་པའི་རྟོག་མེད་ཀྱི་ཤེས་པ་དེ་ཆགས། ད་རང་གི་འཇུག་ཡུལ་མེད་པའི་རྟོག་མེད་ཤེས་པ་མཚན་གཞི་ག་རེ་ཆགས་ལབ་ན། གངས་རི་སྔོན་པོ་འཛིན་པའི་མིག་ཤེས། དུང་དཀར་སེར་པོ་འཛིན་པའི་མིག་ཤེས་ལབ་ད། ད་དཔེར་ན་གངས་རི་སྔོན་པོ་ན་ཚ་དབང་གིས་མཐོང་གི་ཡོད་ན་འདྲ་འདུག་དུང་དཀར་སེར་པོ་ཟེར་དེ་མཁྲིས་པ་ན་ཚ་གི་ཨ་ནི་དུང་དེ་དུང་དཀར་པོ་རེད། དུང་དཀར་པོ་རེད་དེ་མཁྲིས་པ་ན་ཚ་ཡོད་མཁན་གྱི་མི་དེ་གིས་དུང་སེར་པོ་མཐོང་གི་རེད་ཅེས་གསུངས་ཡོད་པ། བྱས་ཙང་དུང་དཀར་སེར་པོ་འཛིན་པའི་མིག་ཤེས། ད་ག་ནང་བཞིན་གངས་རི་དཀར་པོ་རེད་དེ་གངས་རི་སྔོན་པོ་མཐོང་གི་རེད། བྱས་ཙང་རང་གི་འཇུག་ཡུལ་ག་རེ། གངས་རི་སྔོན་པོ་མ་ཡིན་བཞིན་དུ་གངས་རི་སྔོན་པོ་མཐོང་གི་རེད། དོན་ལ་གངས་རི་དཀར་པོ་རེད། ཡིན་ནའི་ཁོས་ཀྱིས་གངས་རི་དེ་སྔོན་པོ་མཐོང་གི་ཡོད་རེད། བྱས་ཙང་རང་གི་འཇུག་ཡུལ་དེ་གངས་རི་སྔོན་པོ་དེ་མེད་རེད་བ། རང་གི་འཇུག་ཡུལ་གངས་རི་སྔོན་པོ་དེ་མེད་པ་ཡིན་ཙང་རང་གི་འཇུག་ཡུལ་དེ་མེད་རེད་ཟེར་བ་དེ། རང་གི་འཇུག་ཡུལ་མེད་པའི་རྟོག་མེད་ཀྱི་ཤེས་པ་ཆགས་ཀྱི་ཡོད་རེད། བྱས་ཙང་ག་རེ། རྟོག་མེད་དོན་མི་མཐུན་ཟེར་ཆགས་འགྲོ། གངས་རི་སྔོན་པོ་འཛིན་པའི་མིག་ཤེས། ད་ག་ནང་བཞིན་དུང་དཀར་སེར་པོ་འཛིན་པའི་མིག་ཤེས། ད་དུང་དཀར་སེར་པོ་འཛིན་པའི་མིག་ཤེས་ཀྱིས་དུང་སེར་པོ་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་དུང་སེར་པོ་དེ་ཡོད་རེད་ལབ་ན་ཡོད་མ་རེད་བ། དུང་དཀར་པོ་རེད་མ་གཏོགས་དུང་སེར་པོ་མ་རེད་བ། བྱས་ཙང་རང་གི་འཇུག་ཡུལ་དུང་སེར་པོ་དེ་མཐོང་བ་ནང་བཞིན་དུང་སེར་པོ་དེ་མེད་པ་ཡིན་ཙང་རང་གི་འཇུག་ཡུལ་དེ་མེད་རེད་ཟེར་ལབ་པ་རེད། ད་རང་གི་འཇུག་ཡུལ་དེ་མེད་པ་ཡིན་ཙང་རང་གི་འཇུག་ཡུལ་མེད་པའི་ཨ་ནི་རྟོག་མེད་ཀྱི་ཤེས་པ་ཆགས་རེད། དེ་འདྲས་རང་གི་འཇུག་ཡུལ་མེད་པའི་རྟོག་མེད་ཤེས་པ་ཆགས་པ་ཡིན་ཙང་ཨ་ནི་ག་རེ་ཆགས་པ་ལབ་ན་ཁོ་རྟོག་མེད་དོན་མི་མཐུན་ཟེར་ཆགས་འགྲོ་གི་རེད། འོ་ད་དེ་འདྲས་འདྲ་བོ་ཅིག་རྟོག་མེད་དོན་མི་མཐུན་ཟེར། འོ་ད་མཚན་གཞི་འདྲ་བོ་ཞུས་ན་འོ་ད་དེ་འདྲས་འདྲ་ཅིག་རེད་ཞུས། ད་རྟོག་པ་དང་རྟོག་མེད་ཟེར་དེ་ཕལ་ཆེར་ཚར་བའི་བཟོ་འདྲ་བྱས་སོང་། ད་དེ་རིང་ང་ཚོ་བརྗོད་གཞི་གཞན་དག་ཅིག་ག་རེ་ལབ་ན་ཚད་མ་དང་ཚད་མིན་གྱི་ཤེས་པ་ཟེར། འོ་འདིའི་སྒང་ལ་ཞུ་མེད་འགྲོ། ཞུ་མེད་འགྲོ། ཚད་མ་དང་ཚད་མིན་གྱི་ཤེས་པ་ཟེར། ད་འདི་ནས་ད་མང་པོ་ཅིག་ཡོད་རེད། ད་ང་ཚོ་ཚད་མ་དང་ཚད་མིན་གྱི་ཤེས་པ་ད་མར་འགྲོ་བཞག་པ་ར་ག་ལེ་ག་ལེ། འགྲོ་བཞག་མེད་འགྲོ། ད་ཚད་མ་རྣམ་འགྲེལ་ལས་ཟེར་བ། རྣམ་འགྲེལ་ནང་ལོགས་ལ་ཡང་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་ལས། ཨ་ནི་ག་རེ་ཚད་མའི་གི་གོ་དོན་དེ་ག་རེ་བཤད། ཚད་མ་བསླུ་མེད་ཅན་ཤེས་པ་དོན་བྱེད་ནུས་པ་གནས་པ་ནི་མི་བསླུ་ཞེས་པ་དེ་ད་ཚད་མ་དང་ཚད་མིན་གྱི་ཤེས་པ་ཟེར་དེ་རྣམ་གཞག་བསྟན་གྱི་ད་གཞུང་ག་རེ། ཚད་མ་དང་ཚད་མིན་གྱི་ཤེས་པ་བསྟན་པའི་གཞུང་འདི་རྣམ་འགྲེལ་གྱི་ད་གཞུང་ག་རེ་ལབ་ན་ཚིགས་བཅད་འདི་འདི་རེད། ད་ཚིག་རྐང་འདི་འདི་རེད་ལབ་པ། ད་ཚད་མ་བསླུ་མེད་ཅན་ཤེས་པ་དོན་བྱེད་ནུས་པ་གནས་པ་ནི་མི་བསླུ་ཟེར་བ་འདི་གི་ཚད་མ་བསྟན་གྱི་ཡོད་རེད་བ། འོ་ད་འདུག་ཟེར་ནས་ཚད་མ་དང་ཚད་མིན་གྱི་ཤེས་པ། ད་ཚད་མའི་རྣམ་གཞག་གསུང་ཡས་ཀྱི་དགོས་པ་ག་རེ། ཚད་མ་དང་ཚད་མིན་གྱི་ཤེས་པ་ལ་དབྱེ་བ་ཕྱེ་ནས་ཚད་མ་ཟེར་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཚད་མ་རིག་པ་ནང་ལ་ད་ཚད་མ་གལ་ཆེན་པོ་ཞེ་པོ་ཅིག་གསུངས་རེད་བ། བྱས་ཙང་ཚད་མ་ཟེར་དེ་ག་ཅི་གལ་ཆེན་པོ་རེད་ལབ་ན། ང་རང་ཚོ་མི་ཚེ་ནང་ལ་སྡུག་བསྔལ་ཟེར་འདོད་ཀྱི་ཡོད་མ་རེད། ཚང་མ་ལ། མི་ཚང་མ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། སྡུག་བསྔལ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ན། ང་ཚོ་མི་འདོད་པའི་སྡུག་བསྔལ་དེ་དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་ཡོང་གི་ཡོད་རེད་ད། དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་ཡོང་གི་ཡོད་པ་ཡིན་ཙང་ང་རང་ཚོ་འདོད་པའི་བདེ་བ་དེ་འདོད་ཀྱི་ཡོད་རེད་དེ། འདོད་པའི་བདེ་བ་དེ་ག་འདྲས་སྒྲུབ་དགོས་རེད་ལབ་ན་དངོས་ཡོད་གནས་ཚུལ་ཤེས་པའི་སྒོ་ནས་སྒྲུབ་དགོས། བྱས་ཙང་དེ་འདྲའི་དངོས་ཡོད་གནས་ཚུལ་ཤེས་མཁན་གྱི་ཨ་ནི་ང་རང་ཚོའི་རྒྱུད་ལ་ཤེས་པ་དེ་ག་རེ་བཞག་དགོས་ལབ་ན། ཤེས་པ་ཡང་དག་པ་དེ་ག་རེ་བཞག་དགོས་ལབ་ན་ཚད་མ་ཟེར་དེ་བཞག་དགོས་ཡོད་ཙང་ཚད་མ་ཟེར་དེ་གསུང་དགོས་རྒྱུ་མཚན་འདྲ་བོ་འདི་རེད་ད། དེ་དཔེ་ཆ་ནང་ལ་འདི་གསུངས་ཡོད་རེད། རྣམ་འགྲེལ་དེ་ཚོ་ནང་། བྱས་ཙང་སྐྱེས་བུ་འདོད་དོན་མངོན་པར་སྒྲུབ་པའི་ཆེད་དུ་ལ་ཨ་ནི་ཚད་མའི་རྣམ་གཞག་དེ་གསུངས་པ་ཡིན་ཟེར་བ། བྱས་ཙང་སྐྱེས་བུ་འདོད་དོན་ཟེར་ང་རང་ཚོ་འདོད་པའི་དོན་དག་དེ་སྒྲུབ་པའི་ཆེད་དུ་ལ་ཨ་ནི་ཚད་མའི་གཞུང་དེ་གསུངས་པ་རེད་ཟེར་བ། བྱས་ཙང་ཚད་མའི་གཞུང་འདི་དང་ང་ཚོའི་འདོད་དོན་བར་ལ་ཚད་མ་ཟེར་ཡ་འདི་དང་ང་རང་ཚོའི་འདོད་དོན་བར་ལ་འབྲེལ་བ་ག་རེ་ཡོད་རེད་ལབ་ན། ང་ཚོ་འདོད་པའི་དོན་དག་འདི་ག་རེ། བདེ་བ་དེ་ཆགས་རེད། མི་འདོད་པ་དེ་ག་རེ། སྡུག་བསྔལ་དེ་རེད། བྱས་ཙང་མི་འདོད་པའི་སྡུག་བསྔལ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ན། ང་རང་ཚོའི་རྒྱུད་ལ་བློ་ཡང་དག་པ་ཚད་མ་ཅིག་མེད་པ་བྱས། དེའི་དབང་གིས་མི་འདོད་པའི་སྡུག་བསྔལ་ཡོང་གི་ཡོད་རེད། ང་ཚོ་བློ་ཡང་དག་པ་མེད་པ་ག་རེ། ང་ཚོ་མི་འདོད་པའི་སྡུག་བསྔལ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད། དངོས་ཡོད་གནས་ཚུལ་མ་ཤེས་པ། དངོས་ཡོད་གནས་ཚུལ་ཤེས་མཁན་དེ་ཚད་མ་ཡིན་ཙང་ཚད་མ་ང་རང་ཚོ་ལ་མེད་པ་ཡིན་ཙང་ཨ་ནི། ང་རང་ཚོ་ཨ་ནི་མི་ཚེ་ནང་ལ་དཀའ་ངལ་ནང་ལ་འགྲོ་བསྡད་ཡ་ཅིག་དངོས་ཡོད་གནས་ཚུལ་མ་ཤེས་པའི་དབང་གིས་དཀའ་ངལ་ནང་ལ་འཛུལ་བསྡད་ཡ་ཅིག་འོ་འདི་འདྲ་ཡིན་ཙང་ད་ང་རང་ཚོ་རྒྱུད་ལ་ཡང་དངོས་ཡོད་གནས་ཚུལ་ཤེས་པའི་བློ་དེ་སྐྱེ་དགོས་པ། འདི་ཤེས་པའི་བློ་སྐྱེ་བ་ལ་ཨ་ནི་ཚད་མ། འདི་འདྲའི་ཚད་མ་ཤེས་མཁན་གྱི་བློ་དེ་ག་རེ་ལབ་ན་ཚད་མ་དེ་རེད། ད་བློ་ཡང་དག་པ་དེ་ཚད་མ་དེ་ཆགས་ཀྱི་ཡིན་ཙང་ད་ཚད་མ་དེ་སྐྱེས་བུ་འདོད་དོན་མངོན་པར་སྒྲུབ་པའི་ཆེད་དུ་ཡིན་བྱས་ནས་གསུང་གི་ཡོད་རེད་བ། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་ཚད་མ་གསུང་དགོས་པའི་དགོས་པ་འདི་བྱས། ད་ཚད་མ་ལབ་ཡ་དེ་རྒྱ་གར་གྱི་ཚིག་ལ་ག་རེ་ལབ་པ་ལབ་ན་པྲ་མ་ཎ་ཟེར་གྱི་འདུག་རྒྱ་གར་གྱི་ཚིག་ལ་ཚད་མ་ཟེར་ཏེ་པྲ་མ་ཎ། ནམ་རྒྱུན་ང་ཚོ་ཚད་མ་རྣམ་འགྲེལ་ཟེར་ཏེ་ང་རང་ཚོ་ནམ་རྒྱུན་བཤེས་སྤྲིང་ཡིན་ན་སུ་རི་ཏ་ལེ་ཁ་ཟེར་གྱི་ཡོད། ཨ་ནི་ན་སྤྱོད་འཇུག་ཡིན་ན་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར་ནཱ་མ་ཟེར་ལབ་ཀྱི་ཡོད། ཨ་ནི་ཚད་མ་རྣམ་འགྲེལ་གྱི་ད་རྒྱ་གར་གྱི་མཚན་དེ་ག་རེ་ལབ་ན། ཨ་ནི་པྲ་མ་ཎ་ཝརྟི་ཀ་ཀ་རི་ཀ་ཟེར་ལབ་གསུངས་རེད་བ། པྲ་མ་ཎ་ཟེར་ན་ཚད་མ་ལབ་དགོས་ར། ར། འོ་ད་དེ་འདྲའི་འདྲ་ཅིག་པྲ་མ་ཎ་ལབ་ན་ཚད་མ་ལབ། ད་པར་ལབ་ཡས་ཀྱི་དོན་དག་དེ་པར་ཟེར་ཞིག་ཏོ། པར་ལབ་ཡས་དེ་ནི་རྒྱ་གར་གྱི་ཚིག་དེ་ཨ་ནི་གསར་པ་ཡང་ན་དང་པོ་ཟེར་གོ་རེད། གསར་པ་ཟེར་ད་དང་པོ་ཟེར་དེ་གོ་རེད། མ་ཎ་ཟེར་དེ། མ་ཎ་ཟེར་དེ་འཇལ་བ། འཇལ་བ་རྟོགས་པ། འོ་དང་པོར་རྟོགས་པ། དང་པོར་འཇལ་བ། འོ་འདི་འདྲ་ཅིག་གོ་དགོས་ཟེར། པྲ་མ་ཎ་ལབ་ན་དང་པོར་རྟོགས་པ། དང་པོར་འཇལ་བ། བྱས་ཙང་རྒྱ་གར་གྱི་ཚིག་གི་པྲ་མ་ཎ་ལབ་ཡ་དེ་གོ་བ་ད་ག་རང་སྒང་ལ་བཞག་ནས་ཨ་ནི། ཚད་མའི་གི་མཚན་ཉིད་དེ་རྒྱ་གར་མཁས་པ་དེ་ཚོ་ག་རེ་གསུངས་ཡོད་རེད། གསར་དུ་རྟོགས་པ། གསར་དུ་རྟོགས་མཁན་དེ་མི་བསླུ་བར་རྟོགས་པ། གསར་དུ་མི་བསླུ་བའི་རིག་པ། རིག་པ་དང་ཤེས་པ་ཨ་ནི་བློ་གསུམ་དོན་གཅིག་རེད་བ། བྱས་ཙང་ཚད་མའི་གི་མཚན་ཉིད་དེ་ལ་ཡང་ཁྱད་ཆོས་གསུམ་བཞག་ཚད་མ་ཡིན་པ། ཚད་མ་ཡིན་ན་ག་རེ་ཡིན་དགོས་རེད་ལབ་ན་རིག་པ་ཡིན་དགོས་རེད། ད་ཤེས་པ་ཡིན་དགོས་པ་གཏན་འཁེལ་ཚར། དང་པོ་འདི་ཡིན་དགོས་རེད། ཤེས་པ་ཡིན་པ་མ་ཟད་ཨ་ནི་ཤེས་པ་འདི་རང་གི་ཡུལ་རྟོགས་མཁན་གྱི། རང་གི་ཡུལ་མ་རྟོགས་པ་མ་ཡིན་པ། རང་གི་ཡུལ་ཇི་མ་ཇི་བཞིན་རྟོགས་མཁན་ཅིག་དགོས་ཀྱི་ཡོད་ཙང་མི་བསླུ་བ་ཅིག་ཡིན་དགོས་རེད། ཤེས་པ་ཡིན་པ་མ་ཟད་རང་གི་ཡུལ་ལ་ཡང་མི་བསླུ་བ་ཅིག་ཡིན་དགོས་རེད་ཟེར་ནས་ཁྱད་ཆོས་གཉིས་པ་འདི་གསུངས། ཤེས་པ་ཡིན་པ་མ་ཟད་རང་གི་ལུས་ལ་མི་བསླུ་བ་ཡིན་པ་ཙམ་གྱིས་འགྲིག་གི་རེད་ཟེར་འདི་ཡིན་མ། མི་བསླུ་བ་ཡིན་པ་མ་ཟད་མི་བསླུ་བ་དེ་ག་འདྲས་ཅིག་ཡིན་དགོས་རེད་ལབ་ན་གསར་དུ་མི་བསླུ་བ་ཅིག་དང་པོ་མི་བསླུ་བ་དང་པོར་རྟོགས་མཁན་ཅིག་གསར་དུ་རྟོགས་མཁན་ཅིག་དགོས་རེད། མ་ཡིན་པ་རྟོགས་ཚར་མཁན་སླར་ཡང་རྟོགས་མཁན་དེ་འདྲ་ཡོད་རེད་བ། འདི་ག་རེ་ལབ་ན་འདི་ལ་བཅད་ཤེས་ཟེར་བ་དེ་ཚད་མ་མ་རེད་ཟེར་བ། འོ་ད་འདི་འདྲ་འདྲ་བ་ཅིག་རེད། འོ་ད་ཚད་མའི་གི་མཚན་ཉིད་དེ་ལ་ཡང་ཁྱད་ཆོས་འདྲ་བོ་གསུམ་བྱས་གསར་དུ་མི་བསླུ་བའི་རིག་པ། བྱས་ཙང་ད་གསར་དུ་ལབ་ཡ་དེ་གི་ག་རེ་བཅད་དགོས་རེད། ཚད་མའི་གི་མཚན་ཉིད་ཚུར་ལ་གསར་དུ་ལབ་ཡ་དེ་གི་བློ་རིག་བདུན་གྱི་ནང་ནས་བཅད་ཤེས་དེ་ཚད་མ་ཡིན་པ་བཅད་དགོས་རེད། བཅད་ཤེས་ལབ་ཡ་དེ་ལ་དེ་ཚད་མའི་གི་མཚན་ཉིད་ཁྱད་ཆོས་གཉིས་བཤད་སོང་། དེ་ཚང་བསྡད་དགོས་རེད། དེ་མི་བསླུ་བ་ཆགས་དགོས་རེད། རིག་པ་ཆགས་དགོས། བཅད་ཤེས་དེ་རིག་པ་རེད་བ། ཤེས་པ་རེད་བ། ཤེས་པ་ཡིན་པ་མ་ཟད་རང་གི་ཡུལ་དེ་ཇི་མ་ཇི་བཞིན་རྟོགས་ཀྱི་ཡོད་ཙང་མི་བསླུ་བ་ཆགས་ཀྱི་ཡོད། རང་གི་ཡུལ་ལ་ཡང་མི་བསླུ་བ་ཆགས་ཀྱི་ཡོད་རེད། མི་བསླུ་བའི་རིག་པ་རེད། ཡིན་ན་ཁོ་གསར་དུ་རྟོགས་པ་ཆགས་ཀྱི་ཡོད་མ་རེད་ད། གསར་དུ་རྟོགས་པ་ཆགས་ཀྱི་ཡོད་མ་རེད། རང་འདྲེན་བྱེད་ཀྱི་ཚད་མ་སྔ་མ་འདི་གིས་རྟོགས་ཚར་རྒྱུ་དེ། དཔེར་ན་ད་རང་ཞོགས་ཀས་ཁྱེད་རང་གིས་མེ་ཏོག་ཞིག་མཐོང་བ་རེད་ད། ད་རང་ཞོགས་ཀས་ཁྱེད་རང་གིས་མེ་ཏོག་ཞིག་མཐོང་དུས་ཙམ་པ་ལ། ཨ་ནི་མེ་ཏོག་འདི་དཔེ་ཡག་པོ་འདུག་ལམ་ཁ་ལ་དཔེར་ན་འདི་ནས་ཡང་འཛིན་གྲྭ་ལ་ཡོང་བའི་སྐབས་ལ་མེ་ཏོག་ཞིག་མཐོང་བ་ཡིན་ན། དེ་དང་པོ་མཐོང་ཡག་གི་མེ་ཏོག་དེ་ཚད་མ་ཆགས་ཀྱི་ཡོད་རེད་ད། ད་འདིའི་རྗེས་ལ་འཛིན་གྲྭ་གྲོལ་ནས་མར་རང་ཅག་ལོག་འགྲོ་བའི་སྐབས་ལམ་ཁ་སྒང་ལ་མེ་ཏོག་དེ་མཐོང་བ་ཡིན་ན། ད་རང་ཞོགས་ཀས་མཐོང་མཁན་གྱི་མེ་ཏོག་འདི་ཡིན་བསམ་པའི་བསམ་བློ་སླེབས་དུས། དེ་འདྲའི་ཤེས་པ་དེ་ག་རེ་བཅད་ཤེས་ཆགས་འགྲོ་གི་ཡོད་རེད་ཟེར། སྔར་ཚད་མ་སྔ་མ་དེ་གིས་དང་པོ་རྟོགས་ཚར་བ། དང་པོ་རྟོགས་མཁན་དེ་ཚད་མ་བྱས། ད་ད་ལྟ་ཚད་མ་སྔ་མ་དེ་གིས་རྟོགས་ཚར་རྒྱུ་དེ་གི་ཤུགས་ཀྱི་དབང་གིས་ཡང་རྒྱུ་གཉིས་པ་དེ་རྟོགས་ཀྱི་ཡོད་རེད་བ། ད་འོ་དེ་འདྲ་ཅིག་ལ་བཅད་ཤེས་ལབ་པ་རེད། སྔར་རང་འདྲེན་བྱེད་ཀྱི་ཚད་མ་སྔ་མའི་གི་འདྲེན་སྟོབས་ཀྱིས་ཨ་ནི། ད་རང་གི་ཡུལ་ལ་མི་བསླུ་བའི་རིག་པ་ཅིག་ལ་ད་བཅད་ཤེས་ལབ་ན་དེ་འདྲ་འདྲ་བོ་ཅིག་རེད། རང་གི་ཡུལ་ལ་ཡང་རྟོགས་བསྡད་མཁན་གྱི་ཤེས་པ་ཅིག་ལ་ཨ་ནི་མི། གང་ལྟར་རང་འདྲེན་བྱེད་ཀྱི་ཚད་མ་སྔ་མའི་གི་སྟོབས་ཀྱིས་ཨ་ནི་ཁོ་སྐྱེས་བསྡད་མཁན་གྱི་ད་ཤེས་པ་ཅིག་ལ་བཅད་ཤེས་ལབ་པ་རེད། བཅད་ཤེས་དེ་མི་བསླུ་བ་རིག་པ་རེད་པས་ལབ་ན་རེད། ཁོ་མེ་ཏོག་མཐོང་བ་ནང་བཞིན་མེ་ཏོག་དེ་ལ་མི་བསླུ་བ་རེད་བ། ཏག་ཏག་རེད། མེ་ཏོག་དངོས་ཡོད་གནས་ཚུལ་རེད། དཔེར་ན་གངས་རི་སྔོན་པོ་སྣང་མཁན་གྱི་མིག་གི་ཤེས་པ་དེ་གངས་རི་སྔོན་པོ་ལ་མི་བསླུ་བ་ཆགས་ཀྱི་མ་རེད། གངས་རི་སྔོན་པོ་ལ་ཁོ་བསླུ་བསྡད་ར། བསླུ་ལབ་ན་ག་རེ། ཁོ་ནོར་འཁྲུལ་ཤོར་བསྡད་ར། བསླུ་དང་མི་བསླུ་ཟེར་ཡ་དེ་ནོར་འཁྲུལ་ཡོད་མེད། ཁོ་མགོ་སྐོར་ཐེབས་མ་ཐེབས་ལབ་པ། ནམ་རྒྱུན་ང་ཚོ་ཁོ་བསླུ་བ་ཟེར་ན་མགོ་སྐོར་ཐེབས་པ་ལབ་ཡོད་ར། གངས་རི་སྔོན་པོ་མཐོང་མཁན་གྱི་མིག་ཤེས་དེ་གངས་རི་སྔོན་པོ་མཐོང་བ་ནང་བཞིན་ཁོ་མགོ་སྐོར་ཐེབས་བསྡད་ཡོད་ར། གངས་རི་སྔོན་པོ་དངོས་ཡོད་གནས་ཚུལ་མ་རེད་བ། མེ་ཏོག་མཐོང་མཁན་གྱི་མིག་གི་ཤེས་པ་དེ་གིས་ཨ་ནི་མེ་ཏོག་མཐོང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་མེ་ཏོག་དེ་ཡོད་དེ་ར། ཡོད་པ་ཡིན་ཙང་ཁོ་བསླུ་བ་ཆགས་ཀྱི་ཡོད་པ། རང་ཡུལ་མི་བསླུ་བ་ཆགས་ཀྱི་ཡོད་ར། བྱས་ཙང་མི་བསླུ་བའི་རིག་པ་ལབ། ད་དོན་དག་རྡོག་རྡོག་རེད། བྱས་ཙང་བཅད་ཤེས་དེ་ག་རེ། མི་བསླུ་བའི་རིག་པ་རེད། ཡིན་ན་ཡང་གསར་དུ་རྟོགས་པ་ཆགས་ཀྱི་ཡོད་མ་རེད། མེད་ཡིན་ཙང་ཁོ་ཚད་མ་ཡིན་པ་བཀག་པའི་ཆེད་དུ་ལ་ཚད་མའི་གི་མཚན་ཉིད་ཀྱི་ཟུར་དུ་ལ་ཡང་གསར་དུ་ཟེར་གསུངས་པ་རེད་ད། འོ་ད་དེ་རེད། ད་མི་བསླུ་བ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། བློ་རིག་བདུན་ནང་ནས་ཡིད་དཔྱོད་དང་ཐེ་ཚོམ་དང་ལོག་ཤེས་གསུམ་དེ་ཨ་ནི་ཚད་མ་ཡིན་པ་བཀག་པའི་ཆེད་དུ་རེད་ཟེར་ད། ཚད་མ་ཡིན་པ་བཀག་པའི་ཆེད་དུ། ལོག་ཤེས་ལབ་ན་ག་རེ། ད་གིན་གངས་རི་སྔོན་པོ་མཐོང་མཁན་དེ་ལོག་ཤེས་རེད་བ། ལོག་ཤེས་ཡིན་ཙང་ཁོ་ཨ་ནི་རང་གི་ཡུལ་ལ་བསླུ་བ་ཆགས་ཀྱི་ཡོད་མ་རེད། ཐེ་ཚོམ་ལབ་ཡ་དེ་རང་གི་ཡུལ་ལ་ཨ་ནི་ག་རེ། མི་བསླུ་བ་ཆགས་ཀྱི་ཡོད་མ་རེད། བསླུ་བ་ད་གང་ཡང་མ་རེད་དེ། མི་བསླུ་བ་ཡང་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ཐེ་ཚོམ་ལབ་ན་ག་རེ། དོགས་པ་ཟ་གི་ཡོད་རེད། རང་གི་ཡུལ་དེ་ལ་ཡང་མི་བསླུ་བ་ཆགས་ཡ་ཡོད་མ་རེད། རང་གི་ཡུལ་ལ་ཡང་དོགས་པ་ཟ་བསྡད་ཡོད་རེད། མཐའ་གཉིས་སུ་དོགས་བསྡད་ཡོད་རེད། དེ་ཡིན་ན་མེད་ན་བསམ་དོགས་པ་ཟ་བསྡད་ཡོད་ཙང་རང་གི་ཡུལ་ལ་མི་བསླུ་བ་དེ་ཆགས་ཀྱི་ཡོད་མ་རེད། བསླུ་བ་མ་ཡིན་ན་ཡང་མི་བསླུ་བ་དེ་ཆགས་ཀྱི་ཡོད་མ་རེད། བྱས་ཙང་དོགས་པ་ཟ་བསྡད་ཡོད་རེད་བ། བྱས་ཙང་ཨ་ནི་ཐེ་ཚོམ་དེ་ཡང་རང་ཡུལ་ལ་མི་བསླུ་བ་ཆགས་ཀྱི་ཡོད་མ་རེད། ད་རང་གི་འཇུག་ཡུལ་ཡོད་རེད་བ། རང་གི་འཇུག་ས་གི་ཡུལ་དེ་ལ་མི་བསླུ་བ་ཆགས་ཀྱི་ཡོད་མ་རེད། ལོག་ཤེས་དེ་རང་གི་འཇུག་ས་གི་ཡུལ་དེ་བསླུ་བ་ཆགས་བསྡད་ཡོད་རེད། རེད་བ། ཐེ་ཚོམ་དེ་བསླུ་བ་མ་རེད་དེ། དེ་ནི་མི་བསླུ་བ་ཆགས་ཀྱི་ཡོད་མ་རེད། ཁོ་དོགས་པ་ཟ་བསྡད་ཡོད་རེད། ད་ཡིད་དཔྱོད་ལབ་ཡ་དེ་མཐའ་གཅིག་ཏུ་འདི་རེད་བསམ་པའི་བསམ་བློ་ཙམ་རེད་མ་གཏོགས། ཁོ་རང་ཡུལ་དེ་རྟོགས་ཀྱི་ཡོད་མ་རེད། རྟོགས་ཀྱི་མེད་པ་ཡིན་ཙང་ཁོ་ཡང་མི་བསླུ་བ་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་གསུམ་དེ་ག་རེ་ལབ་ན། ཨ་ནི་མི་བསླུ་བ་ཆགས་ཀྱི་མེད་པ་ཡིན་ཙང་ཨ་ནི་ག་ཟེར་བ་རེད། ཚད་མ་ཆགས་ཀྱི་ཡོད་མ་རེད། ཚད་མའི་མཚན་ཉིད་ཀྱི་ཟུར་ལ་གསར་དུ་ཟེར་ཡ་དེ་བཅད་ཤེས་ཚད་མ་ཡིན་པ་བཀག། མི་བསླུ་བ་ཟེར་ཡ་དེ་ཡིད་དཔྱོད་དང་ཐེ་ཚོམ་དང་ལོག་ཤེས་དེ་ཚོ་ཨ་ནི་ཚད་མ་ཡིན་པ་བཀག་འགྲོ་གི་རེད། ད་རིག་པ་ཟེར་ཡ་དེ་ག་རེ། མིག་དབང་གཟུགས་ཅན་པ། དེ་སི་ཡང་མིག་དབང་གཟུགས་ཅན་པ་ཟེར་ཡ་དེ། མིག་དབང་གཟུགས་ཅན་པ་ཟེར་ཡ་དེ་ཁ་སང་ང་ཚོ་ཁྱེད་རང་ཚོ་འདི་འགྲོ་ཡིན་པ། བྱེ་བྲག་སྨྲ་བ་གི། བྱེ་བྲག་སྨྲ་བ་གི་ཨ་ནི་ག་རེ། ཤེས་པ་དང་གཟུགས་གཉིས་ཀ་གི་མིག་གི་དབང་པོ་གཟུགས་ཅན་བརྗོད་ར། མིག་གི་དབང་པོ་འདི་དང་ཨ་ནི་འདིའི་ནང་གི་མིག་གི་ཤེས་པ་གཉིས་ཀ་གི་ཡུལ་མཐོང་གི་རེད་ཟེར་ང་ཚོ་འགྲོ་ཡིན་པ། འདི་རྩོད་པ་ཅིག་བཀོད་ཡིན་པ་ང་ཚོ་ཉི་མ་བྱེ་བྲག་སྨྲ་བ་བསླབ་པའི་སྐབས་དུ། ཨ་ནི་གལ་སྲིད་ག་ལབ་དགོས་རེད། ཤེས་པ་འདི་མཐོང་མེད་རེད། ཨ་ནི་འདི་འདྲའི་ལབ་པ་ཡིན་ན། ཨ་ནི་རྩིག་པ་འདི་གི་རྒྱབ་ལོགས་ལ་ཡོད་བསྡད་པའི་མོ་ཊ་འགྲོ་གི་ཡོད་ན་འདྲ་དང་མི་ཅིག་འགྲོ་གི་ཡོད་ན། འདི་ང་ཚོ་ཤེས་པ་འདི་གིས་བཀག་ཐུབ་མ་རེད། རྒྱབ་ལོགས་ཡོད་པའི་གཟུགས་དེ་མཐོང་དགོས་རེད་ལ་མཐོང་མི་འདུག་བ། ག་རེ་ལབ་ན། ཤེས་པ་འདི་གིས་ཕ་གིའི་ཡུལ་དེ་ལ་འཇུག་པའི་སྒང་ལ་ག་འདྲས་འཇུག་དགོས་རེད་ལབ་ཙམ་པ་ལ། མིག་གི་ཤེས་པ་འདི་མཉམ་དུ་ལ་ཡ་དབང་པོ་གཟུགས་ཅན་འདི་མཉམ་དུ་འགྲོ་གི་ཡོད། ཁོ་གཉིས་ལས་ཀ་མཉམ་དུ་བྱེད་ཀྱི་ཡོད་པ་ཡིན་ཙང་དབང་པོ་གཟུགས་ཅན་པ་འདི་ལ་བརྟེན་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་དེ་ཐོབ་པ་རེད་ཟེར། ང་ཚོ་ཁ་སང་ཉི་མ་ང་ཚོ་འདིའི་སྐོར་ལ་ཡ་བགྲོ་གླེང་འདྲ་བོ་ཅིག་མང་པོ་བྱས་ཡིན་པ་འཛིན་གྲྭ་ནང་ལ། འོ་འདི་རེད། བྱས་ཙང་བྱེ་བྲག་སྨྲ་བ་ག་རེ་དབང་པོ་གཟུགས་ཅན་པའི་གི་ཡུལ་རྟོགས་ཀྱི་རེད། ཤེས་དབང་པོ་གཟུགས་ཅན་པ་འདི་ཨ་ནི་གཟུགས་དང་ཚད་མ་གཉིས་ཀ་ཡིན། གཟུགས་དང་ཤེས་པ་གཉིས་ཀ་ཡིན་པའི་གཞི་མཐུན་དེ་བཞག་དགོས་པ་རེད་བ། བྱེ་བྲག་སྨྲ་བ་གིས་དེ་འདྲ་ཅིག་བཞག་ཡོང་གི་འདུག་བ། བྱས་ཙང་ད་འདི་མ་རེད་ཟེར་བ། ད་འདི་བྱེ་བྲག་སྨྲ་བས་བཤད་པ་ནང་བཞིན་དབང་པོ་གཟུགས་ཅན་པ་དེ་ཤེས་པ་མ་རེད། གཟུགས་དང་ཤེས་པ་གཉིས་དེ་འགལ་བ་རེད་ཟེར་ནས། དེ་གིས་ད་མདོ་སྡེ་པ་དེ་ཚོ་གིས་ད་ལྟ་ང་ཚོ་ཚད་མའི་མཚན་ཉིད་གསར་དུ་མི་སླུ་བའི་རིག་པ་ལབ་ཡ་དེ་མདོ་སྡེ་པའི་ལུགས་གཞི་བཞག་བྱས་འགྲོ་གི་ཡོད་ད། བྱས་ཙང་མདོ་སྡེ་པའི་ད་ལྟ་བློ་རིག་གི་རྣམ་གཞག་དང་ཨ་ནི་སྤྱིར་བཏང་ནམ་རྒྱུན་བསྡུས་གྲྭ་དང་ཚང་མ་མདོ་སྡེ་པའི་ལུགས་གཞི་བཞག་བྱས་འགྲོ་གི་ཡོད་པ་ཡིན་ཙང་། ད་མདོ་སྡེ་པའི་གིས་ག་རེ་ཟེར་བ་རེད་ཟེར་ན། ཨ་ནི་རིག་པ་མ་རེད་ཟེར་ཙང་རིག་པ་མ་ཡིན་པ་དེ་བཀག་གི་ཡོད་རེད། དབང་པོ་གཟུགས་ཅན་པ་དེ་ཨ་ནི་ཚད་མ་ཡིན་པ་བཀག་ཡའི་ཆེད་དུ་ལ་ཁོ་རིག་པ་མ་རེད་ཟེར། རིག་པ་མ་ཡིན་དེ་ག་རེ་གཟུགས་ཡིན་པས་ཟེར། གཟུགས་དང་ཤེས་པ་གཉིས་དེ་འགལ་བ་རེད་ལབ་པ་ད། བྱེ་བྲག་སྨྲ་བ་གིས་ཁ་སང་ཉི་མ་གཟུགས་དང་ཤེས་པ་གཉིས་ཀ་ཡིན་མཁན་གྱི་ན་ག་ལ་རེད། གཞི་མཐུན་ཅིག་བཞག་རེད་བ། དབང་པོ་གཟུགས་མིག་དབང་གཟུགས་ཅན་པ་དེ་བཞག་ཡིན་པ། ང་ཚོ་སྔོན་མ་གྲུབ་མཐའ་བསླབ་པའི་སྒང་ལ་ཨ་ནི་འདི་ཞུས་ཡིན་པ། རྟེན་བཅས་ཀྱི་མིག་དབང་དང་དེ་མཚུངས་ཀྱི་མིག་དབང་ཟེར་འགྲོ་ཡིན་པ་ག་དུས་དེར། ད་ཁྱེད་རང་ཚོ་དྲན་གྱི་འདུག་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་བསླབ་པའི་སྒང་ལ་དྲན་གྱི་འདུག་ཁྱེད་རང་ཚོ། བརྗེད་ཚར་ཡིན་ས་རེད་ད། ད་ཁ་ཅིག་སྐྲག་ཞུ་དོ། ད་འཇམ་ཐིང་བསྡད་མ་བསྡད་དོ། དྲན་གྱི་འདུག་པས་ཁྱེད་རང་ཚོ། རྟེན་བཅས་ཀྱི་མིག་དབང་དང་དེ་མཚུངས་ཀྱི་མིག་དབང་འགྲོ་ཡིན་པ། མིག་གི་དབང་པོ་དེ་ལ་གཉིས་ཕྱེ་ཡིན་པ། ད་ཚར་ཡིན་ཟེར་ད། ད་ཚང་མ་ལ་འཇམ་ཐིང་བསྡད་ཀྱི་འདུག་ཨ་ཡ། ད་ནིང་ལོ་བསླབ་རྒྱུ་ད་ལོ་བརྗེད་བཏང་། ད་ད་ལོ་ལོ་བསླབ་རྒྱུ་དེ་ལོ་ཆུང་བ་བརྗེད་བཏང་། དེ་ནི་ལྟད་མོ་ཡོད་ད། ད་ཚང་མ་ལ་སྤྱང་པོ་དཔེ་འདུག་འཛིན་གྲྭ་ནང་ཡིན་ན་མཛུབ་གུ་བཙུགས་ས་རག་ད་མཛུབ་གུ་བཙུགས་ས་རག་མ་ཚང་མ་ལ་ཁ་བཙུམ་བསྡད་དེ། ཡ། འོ་ད་འདི་རེད། བྱས་ཙང་དོན་དག་རྡོག་རྡོག་འདི། བྱེ་བྲག་སྨྲ་བ་གིས་བཤད་བཞག་རྒྱུ་གི་མིག་དབང་གཟུགས་ཅན་པ་དེ་ཤེས་པ་མ་རེད་ཟེར་བཀག་ཡ་ཆེད་དུ། རིག་པ་ཡིན་པ་བཀག་ཡ་ཁ་ས། ཚད་མ་ཡིན་པ་བཀག་ཡ་ཆེད་དུ། ཚད་མ་ཡིན་མཁན་དེ། ཨ་ནི་གཟུགས་ཡིན་མཁན་ཚད་མ་ཡིན་མཁན་དེ་མིག་དབང་གཟུགས་ཅན་པ་དེ་ང་ཚོ་སྔོན་མ་འགྲོ་ཚར། ད་འདིའི་སྐོར་ལ་བགྲོ་གླེང་ཡང་མང་པོ་བྱས་ཚར། ཨ་ནི་ཤེས་པ་འདི་ཁྱོད་རང་གིས་བྱེ་བྲག་སྨྲ་བ་ཁྱོད་རང་གིས་ཐོགས་མེད། མདོ་སྡེ་པ་ཁྱོད་རང་གིས་བཤད་ཡས་ཀྱི་ཨ་ནི་ཤེས་པ་ཐོགས་མེད་རེད་ལབ་ཀྱི་འདུག་མིག་དབང་གཟུགས་ཅན་པ་གི་ཡུལ་མ་གཏོགས་པ་ག་རེ་ཡོད་ཟེར། ང་ཚོ་འདི་སྐོར་ལ་བགྲོ་གླེང་མང་པོ་བྱས། ད་ཨ་ནི་རྩིག་པ་འདིའི་ཕར་ཁོག་ལ་ཡུལ་འདི་ག་ཅིག་མཐོང་གི་ཡོད་མ་རེད། ཤེས་པ་ཟེར་ཐོགས་མེད་རེད་བ། ཨ་ནི་ལབ་ཡས་དེ་རྒྱུ་མཚན་འདི་ང་ཚོ་མང་པོ་འདི་སྒང་ལ་བགྲོ་གླེང་འདྲ་བོ་ཞིག་མང་པོ་ཅིག་བྱས་པ། ད་འདི་ག་དུས་འགྲེལ་བཤད་འདྲ་བོ་བརྒྱབ་བྱས། ད་ཁྱེད་རང་ཚོ་དྲན་གྱི་ཡོད་ན། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཚད་མ་རྣམ་ངེས་ཀྱི་ནང་ལོགས་ལ་ཚད་མ་གི་མཚན་ཉིད་དེ་གསར་དུ་མི་སླུ་བའི་རིག་པ་གསུངས་ཡོད་མ་རེད། ཚད་མ་རྣམ་ངེས་ཀྱི་ནང་ལ། ཚད་མ་རྣམ་ངེས་ཟེར་ཡ་གི་དཔེ་ཆ་འདིའི་ནང་ལོགས་ལ། ཕྱག་དཔེ་འདིའི་ནང་ལོགས་ལ། ཨ་ནི་ཚད་མའི་གི་མཚན་ཉིད་དེ་ལ་ག་རེ་བཞག་ཡོད་རེད་ཟེར་ན། རང་དབང་དུ་རང་གིས་ཡོངས་སུ་བཅད་པའི་གཞལ་བྱ་ལ་མི་སླུ་བའི་རིག་པ་ཟེར་ལབ་ད། གཞལ་བྱ་ལ་སླུ་བ་མེད་པའི་རིག་པ་ལབ་ན་འདྲ་འདུག་མི་སླུ་བའི་རིག་པ། འོ་ད་འདི་འདྲ་ཅིག་ལ་བཞག་ཡོད། ད་རང་དབང་དུ་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། རང་དབང་དུ་ལབ་དགོས་ཡ་རྒྱུ་མཚན་ག་རེ། དཔེར་ན། མདོ་སྡེ་པ་འདི་ཚོ་གིས་ག་རེ་འདོད་ཀྱི་ཡོད་རེད། མདོ་སྡེ་པ་ཡིན་ན་ད་བྱེ་བྲག་སྨྲ་བ་ག་རེ་ཡིན་ན་གྲུབ་མཐའ་སྨྲ་བ་ཚང་མས་ཀྱི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཤེས་པ་ཡིན་ན་མིག་གི་ཤེས་པ། སངས་རྒྱས་འཕགས་པའི་རྒྱུད་ཀྱི་ཤེས་པ་ཡིན་ན་ཚད་མ་ཡིན་པས་ཁྱབ། ད་དེ་ཚང་མས་ལབ་ཀྱི་ཡོད་རེད། ད་ཡོངས་གྲགས་རེད་ད། ད་འདི་འདྲས་ལབ་པ་ཡིན་ན་ཨ་ནི། སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི། དཔེར་ན་སངས་རྒྱས་ཀྱི་མིག་གི་ཤེས་པ་འདི་གིས་ད་རང་ཤོག་གི་ནི་མེ་ཏོག་ཅིག་གཟིགས་པ་ཡིན་ན། རེད་བ། ད་འདི་ནི་སྐད་ཅིག་གཉིས་པ་འདི་ལ་ཡང་བསྐྱར་བཅད་ཤེས་རྒྱུན་སྐྱེ་ཡ་ཡོད་མ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཤེས་པ་འདི་ལ་ཚད་མ་ཡིན་པས་ཁྱབ་ལབ་ར། ཁོ་ལ་བཅད་ཤེས་སྐྱེ་ཡ་རྒྱུན་མེད་མཁན་ཆགས་ཚར། བྱས་ཙང་ད་ཨ་ནི་སངས་རྒྱས་འཕགས་པའི་གི་ཨ་ནི་དཔེར་ན་ད་རང་ཤོག་གི་མེ་ཏོག་ཞིག་མཐོང་། མེ་ཏོག་དེ་མཐོང་། སངས་རྒྱས་ཀྱིས་གཟིགས་བྱས། ད་ཡང་བསྐྱར་ཉིན་གུང་ཅིག་གཟིགས་པ་ཡིན་ན། ཉིན་གུང་མེ་ཏོག་དེ་ད་རང་ཤོག་གི་མེ་ཏོག་མཐོང་ཡ་དེ་རེད་བསམ་པའི་བསམ་བློ་ཡོད་རེད་བ། ཉིན་གུང་མཐོང་མཁན་གྱི་ཤེས་པ་དེ་བཅད་ཤེས་མ་རེད་པས། དྲི་བ་སླེབས་ཀྱི་ཡོད་རེད་བ། དེ་དྲི་བ་སླེབས་དུས་ཙམ་པ་ལ་ཨ་ནི་དེ་ལ་ཡ་ཨ་ནི་ལན་འདྲ་བོ་དེ་འོ་དེ་རྒྱག་གི་ཡོད་རེད་ད། གང་ཡིན་ཟེར་ན་ང་རང་ཚོའི་རྒྱུད་ཀྱི་ཨ་ནི་མིག་གི་ཤེས་པ་དང་ལས་ཀ་བྱེད་སྟངས་དང་། སངས་རྒྱས་འཕགས་པའི་རྒྱུད་ཀྱི་མིག་གི་ཤེས་པ་གཉིས་ལས་ཀ་བྱེད་སྟངས་གཉིས་ལ་ཁྱད་པར་ཡོང་གི་ཡོད་རེད། གང་འདྲ་རེད་ལབ་ན། ང་རང་ཚོ་ད་རང་ཤོག་གི་མེ་ཏོག་ཞིག་མཐོང་། མེ་ཏོག་འདི་ཨ་ནི་ད་ལྟ་ཉིན་གུང་དེ་བ་ལ་གཅིག་མཐོང་ན། ཨོ་ད་རང་ཤོག་གི་མེ་ཏོག་མཐོང་ཡ་དེ་རེད་འདུག་བསམ་པའི་བསམ་བློ་དེ་གི་ ད་རང་བྱུང་གི་མེ་ཏོག་མཐོང་རྒྱུ་གི་ཚད་མ་འདི་གི་སྟོབས་ཀྱིས་ཨ་ནི་ད་ལྟ་ཤེས་པ་འདི་སྐྱེ་གི་ཡོད་རེད། འོ་འདི་ཟེར་གི་ཡོད་རེད། བྱས་ཙང་ད་འདི་ཡིན་དུས་ཙམ་པ་ལ་ད་ལྟ་ཤེས་པ་སྐྱེ་རྒྱུ་འདི་རང་སྟོབས་ཆགས་ཀྱི་ཡོད་མ་རེད། རང་སྟོབས་ཀྱིས་རང་དབང་གི་སྒོ་ནས་སྐྱེ་གི་ཡོད་མ་རེད། ད་རང་བྱུང་གི་མིག་ཤེས་དང་པོ་ཚད་མ་ཅིག་སྐྱེས་ཚར་བ་དེའི་སྟོབས་ཀྱིས་སྐྱེ་གི་ཡོད་རེད་ཟེར་ནས་གསུངས་ཡོད་རེད། བྱས་ཙང་ང་རང་ཚོའི་རྒྱུད་ཀྱི་ཤེས་པ་འདི་བཅད་ཤེས་ཆགས་ཀྱི་ཡོད་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཤེས་པ་འདི་ཚང་མ་ཤེས་པ་ཚང་མ་ག་རེ་རང་དབང་གི་སྒོ་ནས་སྐྱེ་གི་ཡོད་རེད། ཁོ་ཚད་མ་སྔ་མ་ལ་བརྟེན་དགོས་ཡོད་མ་རེད། ད་རང་འདྲེན་བྱེད་ཀྱི་ཚད་མ་སྔ་མའི་སྟོབས་ཀྱིས་སྐྱེ་བ་མ་རེད། བྱས་ཙང་སྟོབས་ཀྱིས་སྐྱེ་བ་མ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཁོ་བཅད་ཤེས་ཆགས་ཀྱི་མ་རེད། ཚད་མ་རང་ཆགས་པ། ང་རང་ཚོའི་རྒྱུད་ལ་བཅད་ཤེས་རང་ཆགས་ཀྱི་ཡོད་རེད། ཁོ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཤེས་པ་སྐད་ཅིག་རེ་རེ་ནི་ག་རེ་ཆགས་པ་ལ་ཚད་མ་རེད། ཚང་མ་ལ་ཚད་མ་ཆགས་བསྡད་ཡོད་རེད་ཟེར་ནས། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཚད་མའི་གི་མཚན་ཉིད་དེ་ལ་རང་དབང་དུ་ཨ་ནི་རང་གིས་དངོས་སུ་བྱས་པའི་གཞལ་བྱ་ལ་མི་སླུ་བའི་རིག་པ་ཟེར་ནས་དེ་འདྲའི་གི་ཐོག་ནས་གསུང་སྟངས་འདྲ་བོ་ཅིག་ཡོང་གི་འདུག་བ། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་འདི་ལ་རྩོད་པ་ཡང་མང་པོ་བསྐོར་བར་ནམ་རྩོད་པ་རྩོད་མཁན་དེ་ཚོ་ད་གདན་ས་ལ་ད་གྲྭ་པ་རྩོད་ནས་རྩོད་པ་རྩོད་ནས་ཨ་ནི་ད་མི་ཚོ་གི་རྟགས་གསལ་བཏང་གི་ཡོད་རེད་བ། རྟགས་གསལ་བཏང་དུས་དཔེར་ན་ཆ་བཞག་ན་འདི་འདྲ་ལབ་ཀྱི་ཡོད་རེད། ད་རང་ཞོགས་ཀས་ཁྱེད་རང་གིས་མེ་ཏོག་མཐོང་རྒྱུ་འདི་ད་ལྟ་མཐོང་རེད་བ། ད་ལྟ་ཤེས་པ་ག་འདྲས་ད་ལྟ་ཤེས་པ་དེ་བཅད་ཤེས་ག་འདྲས་ཆགས་རེད། གང་ཡིན་ཟེར་ན། ད་རང་ཞོགས་ཀས་མཐོང་རྒྱུ་གི་མེ་ཏོག་འདི་དང་ད་ལྟ་མཐོང་རྒྱུ་གི་མེ་ཏོག་གཉིས་རྦད་དེ་ལོགས་ཀ་རེད། མེ་ཏོག་ཁོ་རང་འགྱུར་བ་ཐེབས་ཚར་བ། མེ་ཏོག་ཟེར་ཡ་དེ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། མེ་ཏོག་འདི་ད་རང་ཞོགས་ཀས་མེ་ཏོག་འདི་འགྱུར་བ་ཐེབས་ནས་ད་ལྟ་ཉིན་གུང་མཐོང་རྒྱུ་གི་མེ་ཏོག་འདི་ལྟ་ག་འགྲོ་ན་མེ་ཏོག་འདི་རྦད་འགྱུར་ཚར་རེད། མེ་ཏོག་འདི་མིག་འདི་ཐེངས་མ་དང་པོ་མཐོང་རྒྱུ་རེད་བ། ད་རང་ཞོགས་ཀས་མེ་ཏོག་འདི་མ་རེད་བ་ཟེར་བ་རེད་ད་ཁོས། བྱས་ཙང་ཁོས་མེ་ཏོག་འདི་ཐེངས་མ་དང་པོ་མཐོང་རེད། གསར་དུ་མཐོང་མ་རེད་བ། ཁོ་བཅད་ཤེས་ག་འདྲ་ཆགས་པ་རེད། འོ་འདི་འདྲས་ལབ་ཡོད། ད་མེ་ཏོག་ཟེར་འདི་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། ད་མེ་ཏོག་འགྱུར་འགྲོ་གི་ཡོད་རེད་བ། བྱས་ཙང་མེ་ཏོག་འགྱུར་བ་འགྲོ་དུས་ཙམ་པ་ལ་ད་རང་ཞོགས་ཀས་ཀྱི་མེ་ཏོག་འདི་འགྱུར་ཚར་བ། ཉིན་གུང་སླེབས་དུས་ཙམ་པ་ཉིན་གུང་སླེབས་ཚེ་མེ་ཏོག་འགྱུར་ཚར་བ། འགྱུར་ཡོད་རེད་འགྱུར་ཡོད་མ་རེད། འགྱུར་ཚར་ལབ་པ་རེད་བ། འགྱུར་ཡོད་པ་ཡིན་ཙང་ད་མེ་ཏོག་འདི་གསར་པ་རེད་བ། ཨ་ནི་མེ་ཏོག་འདི་མཐོང་མཁན་གྱི་མིག་མཐོང་ཡོད་དེ་གིས་ད་རང་ཞོགས་ཀས་མཐོང་སོང་ལབ་ག་བྱས་མ་གཏོགས་དོན་དག་ལ་ཁོས་མེ་ཏོག་འདི་གསར་པ་མཐོང་བ་རེད་བ། གསར་དུ་མཐོང་བ་རེད་བ། གསར་དུ་མཐོང་བ་ཡིན་ཙང་ཁོ་གསར་དུ་མི་སླུ་བར་ཆགས་སོང་བ། གསར་དུ་མི་སླུ་བའི་རིག་པ་རེད་སོང་ན། ནི་ཁོ་ཚད་མ་རེད་འདུག་ཨ། ཁོ་བཅད་ཤེས་ག་འདྲ་ཆགས་རེད། ད་དེ་འདྲས་ཀྱི་དཔྱད་པ་བྱས། ད་དཔྱད་པ་བྱས་ན་ད་འདྲ་མི་འདྲ་མང་པོ་ཡོད། ད་ང་ཚོ་རྩོད་པ་རྩོད་མཁན་ཅིག་ད་ཆོས་ར་རྩོད་པ་རྩོད་མཁན་ཅིག་ན་མེ་ཏོག་ཆོས་ཅན་སྐད་ཅིག་མ་མ་ཡིན་པ་དང་། མི་རྟག་པ་མ་ཡིན་པ་དང་། སྐད་ཅིག་རེ་རེ་ལ་འགྱུར་བ་འགྲོ་མཁན་མ་ཡིན་པ་དང་། མེ་ཏོག་དེ་སྐད་ཅིག་རེ་རེ་ལ་འགྱུར་བ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ད་རང་ཞོགས་ཀས་མེ་ཏོག་འདི་ཨ་ནི་འགག་ཚར་ཡིན་པ་དང་། ད་ལྟ་ཡོད་མཐོང་བསྡད་པའི་ཉིན་གུང་མཐོང་རྒྱུ་གི་མིག་གི་ཤེས་པ་འདི་གིས་མཐོང་བསྡད་ཀྱི་མེ་ཏོག་འདི་མེ་ཏོག་གསར་པ་ཡིན་པ་དང་། ཡིན་ན་མེ་ཏོག་གསར་པ་ཡིན་ལབ་ན་ཨ་ནི་དེ་འདྲའི་མེ་ཏོག་མཐོང་མཁན་གྱི་མིག་གི་ཤེས་པ་འདི་མེ་ཏོག་གསར་པ་འདི་མཐོང་བ་ཡིན་པ་དང་། གསར་དུ་མཐོང་བ་ཡིན་པ་དང་། ཨ་ནི་གསར་དུ་མཐོང་བ་ཡིན་ན་གསར་དུ་མི་སླུ་བའི་རིག་པ་ཡིན་པ་དང་། ཁོ་གསར་དུ་མཐོང་བ་རེད་བ། ད་རང་ཞོགས་ཀས་མཐོང་རྒྱུ་དེ་མ་རེད་བ། འོ་ད་དེ་འདྲས་ཀྱི་ད་རྩོད་པ་རྩོད་ནས་ནི། ཁོ་བཅད་ཤེས་མ་རེད་ཡང་ཚད་མ་རེད། འོ་འདུག་བྱས་ནས་ཡང་ལབ་སྟངས་ཅིག་ཡོང་གི་ཡོད་རེད་ད། ད་དཔྱད་པ་བྱེད་འོར་ད། བྱས་ཙང་གྲྭ་ས་དེ་ཚོ་ཡིན་ན་ད་གྲྭ་པ་ཚོ་གིས་ད་དེ་འདྲས་དཔྱད་པ་བྱེད་འོར་ད་དེ་ཚོ། ད་ཁྱེད་རང་ཚོ་ཡིན་ན་གི་སློབ་སྦྱོང་གནང་དུས་རིགས་པ་གི་དཔྱད་པ་དང་ག་འདྲས་བྱེད་དགོས་འདུག་ད་ག་དུས་ཡིན་ན་ད་རིག་སྟོབས་རྒྱས་ལ་མཐོང་རྒྱ་ཐོས་རྒྱ་ཆེན་པོ་དགོས་རེད། གཞུང་མང་པོ་ཀློག་དགོས་རེད། ཨ་ནི་མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད་ན་མང་པོ་གི་གནས་ཚུལ་མཐོང་སོང་ན་དེ་རེད་ད། འཛམ་བུ་གླིང་ག་ས་ག་ལ་ལྟ་མཁན་གྱི་མི་དེ་ཁོ་མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད་ཙང་། བྱས་ཙང་ང་ཚོ་དེ་རིང་སང་ཉིན་དགེ་རྒན་མང་པོ་ཅིག་གིས་འདི་ལབ་པ་རེད། སྤུ་གུ་ལ་ཨིན་ཇི་གི་ཚིག་ལ་འདི་ཟེར་གྱི་ཡོད། Exposure ལབ་ཡ་དེ་དགོས་ཀྱི་འདུག་ཟེར། ཨེགས་པོ་སི་བྱེད་པ་ག་ས་ག་ལ་མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད། མི་ཁོ་རང་བསམ་བློ་བཏང་ན་རྦད་དེ་ལོགས་ཀ་ཆགས་འགྲོ་ར། འོ་ཡིན་ཙང་ད་སོ་སོའི་ངོས་ནས་མཐོང་རྒྱ་ཐོས་རྒྱ་ཆེན་པོ་མ་བྱས་པ་ནི་ག་ར་ད་ག་དུས་ཡིན་ན་གཅིག་རང་གཅིག་ལ་ཕྱོགས་ལ་འགྲོ་ནས་ད་གཅིག་གཅིག་གློག་བརྙན་ལྟ་ཡ་འགྲོ་རྩེད་མོ་རྩེ་ཡ་ད་དེ་འདྲ་གཅིག་པོ་ལ་མགོ་འཁོར་བསྡད་ན་ནི་དེ་ལས་ཆེ་བ་རྒྱ་ཆེན་པོ་མང་པོ་ཅིག་ཡོད་རེད། དེ་ཚོ་མཐོང་མ་རེད་བ། དེ་ཚོ་མཐོང་གི་མ་རེད། ད་སོ་སོའི་གོ་སྐབས་སོ་སོ་བློས་བཏང་བ་སོང་འདྲ་ཟེར་ར། འོ་འདུག་སེ་རེད། ད་ཁྱེད་རང་ཚོ་ཏོག་ཙམ་དཔེ་ཆ་དེ་ཚོ་གཟིགས། འདྲ་མི་འདྲ་ལྟ། ད་ནང་བཞིན་ད་ཁྱེད་རང་ཚོ་བོད་ཡིག་སྡེ་ཚན་གྱི་སློབ་མ་འདྲ་བོ་ཅིག་ཡིན་ན། ཨ་ནི་བོད་ཡིག་སྡེ་ཚན་གྱི་ད་སློབ་ཚན་གལ་ཆེན་པོ་དེ་ཚོ་སོ་སོ་གི་སློབ་ཚན་དེ་ཡིན་པ་བྱས། དེའི་སྒང་ལ་ཡང་གཞན་དག་དེ་ཚོ་མཁས་པ་དེ་ཚོ་ག་རེ་གསུང་གི་འདུག་དེ་ཚོ་གཟིགས་དགོས། ད་ད་དུང་འདིའི་སྒང་ནས་མ། སྔོན་མ། མཁས་དབང་ཟམ་གདོང་རིན་པོ་ཆེ། སློབ་དཔོན་ཟམ་གདོང་རིན་པོ་ཆེ་ག་དུས་ཡིན་ནའི་གསུང་གི་རེད། བྱ་ནམ་མཁའ་ལ་འཕུར་དུས་ཙམ་པ་ལ་ས་གཞི་རོག་རོག་ཞིག་མཐོང་གི་རེད་ཅེས་གསུང་གི་རེད། བྱས་ཙང་སློབ་ཚན་མི་གཞན་དག་གིས་ད་ཅིག་ག་ལབ་དགོས་རེད། ཇོ་གྷ་ར་ཕི་དང་ཧིས་ཊོ་རི་དང་འཛམ་བུ་གླིང་གཞན་དག་གི་གནས་ཚུལ་དེ་ཚོ་ཡང་ང་ཚོ་ཧྲོབ་ཅིག་ རྒྱས་པོ་ཞེ་པོ་ཅིག་གྲ་རྒྱས་པོ་ཞེ་པོ་ཅིག་ཤེས་ཀྱི་མེད་པ་ཡིན་ན་ཡང་། མི་དང་མི་མཉམ་དུ་སྐད་ཆ་བཤད་དུས་ནག་ཁུང་རྦད་ཁོ་རང་ག་བ་ག་བ་ལས་འཛམ་བུ་གླིང་གཞན་དག་སླེབས་པ་བཟོ་འདྲ་ཅིག་གེགས་པོ་ཅིག་མ་ཤེས་མཁན་བཟོ་འདྲ་ཅིག་བསྡད་མ་བསྡད་པ་བྱས། གང་ལྟར་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་ཚུལ་དེ་ཚོ་ཡི་ཅིག་ལོ་རྒྱུས་དེ་ཚོ་ཤེས་དགོས་ཡ། ང་རང་ཚོ་བོད་ཀྱི་ལོ་རྒྱུས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་དང་འབྲེལ་བ་བྱས་ནས་ཡང་འཛམ་བུ་གླིང་གཞན་དག་གི་ལོ་རྒྱུས་དེ་ཚོ་ཡང་ང་ཚོ་ཞིབ་ཞིབ་ཕྲ་བ་རྒྱས་པོ་ཞེ་པོ་ཅིག་དེའི་སྒང་ལ་སློབ་སྦྱོང་སྦྱང་མཁན་གྱི་མི་དེ་ཚོ་ནང་བཞིན་གྱི་ད་དཔེ་ཞེ་པོ་ཅིག་ཤེས་ཡ་མེད་ན་ཡང་གང་ལ་གང་འཚམ་ཅིག་ནག་ཁུང་མེད་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། མཚམས་རེ་ང་ཚོ་ཤེས་ཡ་བརྗོད་ད། ཁ་ས། རྒྱ་མཚོ་ནས་ཐར་ན་ཡང་ཡུལ་ཆུ་ནས་མ་ཐར་ཟེར་ཡ་དེ་འདྲས། འོ་དེ་འདྲས། ཁ་ཤས་ཀྱིས་རྒྱ་མཚོ་ནས་མ་ཐར་ན་ཡང་ཁྲོན་པའི་རྒྱ་མཚོ་ནས་ཐར་སོང་ན་ཁྲོན་པ་ནས་མ་ཐར་ཟེར་ཡ་དེ་འདྲས། དེ་འདྲས་གསུང་ཡ་དེ་འདྲས་ཡོད་རེད། འོ་དེ་འདྲས་ཟེར་དུས་ཅིག་ཆགས་མ་སྲིད་པ་མ་རེད་བ། འོ་ད་སོ་སོ་ཡར་རྒྱས་སོ་སོ་བཏང་དགོས་ད། ཨ་ནི་ང་དགེ་རྒན་རེད། ངས་ཞུ་རེད། ད་ང་རང་འགན་ཡོད་རེད་ལ། ཨ་ནི་ཁྱེད་རང་ཚོ་ངོས་ནས་ང་དགེ་རྒན་གྱི་ཁ་ཐོག་ལ་མ་བལྟ་བ་བྱས། དངོས་གནས་དྲང་གནས་ཕན་སེམས་ཀྱི་ཐོག་ནས་ངས་ཁྱེད་རང་ཚོ་རྟག་པར་ཞུས་ཏེ་ང་ཅོ་ཅོ་ཡིན་བསམ་པའི་འདུ་ཤེས་བྱེད་ཤོག་ཁྱེད་རང་ཚོ། ཅོ་ཅོ་ཅིག་གིས་ཁྱེད་རང་ཚོ་ཕ་གཅིག་མ་གཅིག་ཅོ་ཅོ་ཅིག་གིས་ལབ་ཀྱི་འདུག་བསམ། འདུ་ཤེས་བྱེད་ཤོག་དངོས་གནས། འདི་བྱེད་ཤོག་འདི་ང་ལ་ཁེ་ཕན་གང་ཡང་ཡོད་མ་རེད་བ། ཁྱེད་རང་ཚོ་ཡར་རྒྱས་འགྲོ་རོགས་བྱེད་ན་བསམ་གི། ངས་ཁྱེད་རང་ཚོ་ལ་གཅིག་ལ་ཡག་ག་དང་གཅིག་ལ་སྡུག་པ་དེ་འདྲ་ངས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་དབྱེ་འབྱེད་རྩ་བ་ཉིད་ནས་བྱེད་ཀྱི་མ་རེད། བུ་མོ་ལ་ཡག་ག་དང་བུ་ལ་སྡུག་ག་བྱས་འགྲོ་དེ་དང་བུ་ལ་ཡག་བུ་མོ་ལ་སྡུག་ག་ཟེར་ཡ་དེ་ངས་ག་ཡེ་བྱེད་ཀྱི་མ་རེད། ཚང་མ་ལ་གཅིག་པ་གཅིག་རྐྱང་ཡིན་ད། འོ་འདི་རེད། ཚང་མ་ལོ་ངའི་དགེ་ཕྲུག་རེད། ཚང་མ་ལོ་ལ་གཅིག་པ་རེད། ཡག་པོ་ཡིན་ན་ཡག་པོ་རེད། སྡུག་ཅག་ཡིན་ན་སྡུག་ཅག་རེད། ཁོ་ག་རེ་ག་ཐུག་རེད། འོ་ད་འདུག་ཟིན། ཁྱེད་རང་ཚོ་ཡར་རྒྱས་བཏང་རོགས་བྱེད་ཞུ་ཡ་ཡིན། ད་མཐོང་རྒྱ་ཐོས་རྒྱ་ཆེ་རྒྱུ། ད་དམིགས་བསལ་གྱི་དེ་རིང་སང་གི་དུས་ཚོད་འདི། ནད་ཡམས་ཀྱི་དུས་ཚོད་འདི་ལ་ཕར་ཚུར་འགྲོ་ཡ་ཞེ་དྲག་ཡོད་མ་རེད་ལ། འདི་འདྲའི་སྒང་ལ་ང་རང་ཚོ་སློབ་སྦྱོང་བྱེད་གོ་སྐབས་འདི་ཕྱོགས་གཅིག་ནས་ཡག་པོ་ཞེ་དྲག་རེད། འདི་འདྲ་ཡིན་ཙང་ད་འདི་གོ་སྐབས་འདི་ལེན་དགོས་ཡ་གལ་ཆེན་པོ་རེད་བ། འོ་དེ་ཁྱེད་རང་ཚོར་ཞུ་ཡ་ཡིན། འདི་བཞག་མི་འགྲོ། དེ་རིང་མཚམས་འདི་བཞག་ཞུ། ང་ཚོ་སློབ་ཚན། ཡ་ད་ངས་དང་པོ་སྔོན་ལ་རི་ཀོར་ཌིང་འདི་བསད་དགོས།